འདིར་བཞུགས་པའི་དགེ་བའི་བཤེས་གཉེན་གྱི་སྒོ་ཆེན་མཆོག་དང་། ལོ་གསུམ་ཟླ་གཙོས་བྱས་པའི་དུས་ཀྱི་དྲིལ་བུ་ཉེ་བ་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྤྱིར་ན་ང་རང་ཉིད་ཚད་མའི་གི་ལམ་ཁར་འཇུག་པ་འཇུག་པའི་གང་ཟག་ཞིག་མིན་ཟེར་གོ་ཡང་འཇུག་མ་ཡིན། ཡིན་ནའང་ང་རང་ཉིད་སློབ་ཆེན་མ་ཟིན་པའི་ཆ་ནས་རྒན་ལ་དྲི་བ་ཞིག་དྲི་བཞིན་ཡོད། ཅི་རེད་ཟེར། དེ་དོན་དམ་པ་ཆེས་ཐོག་མ་དོན་དམ་པའི་ལམ་ཁ་དུ་ཞུགས་པའི་སྐབས་སུ་ཅི་རེད་ཟེར་ཐར་ལ། བཤད་གྲྭ་གི་སྐབས་སུ་ཞུས་ཐར་ལ། བསྡུས་གྲྭ་དུ་གཙོ་བོ་སྦྱོང་གི་འདུག་གཙོ་བོ་ཟེར་ན་ད་ལས་དང་པོ་བ་ལ་བསྡུས་གྲྭ་སྦྱོང་གི་འདུག་རེད་དེ་ཅི་རེད་ཟེར་ན་མཁས་པ་ཟེར་ན་ཆོག་གི་མདོར་ན་མི་འགའ་རེ་ག་རེ་ཟེར་ལབ་སོང་ཚེ་ཐར་ལ། བསྡུས་གྲྭ་ཟེར་གྱི་དུ་སྦྱོང་ཉན་མ་རེད། ཁྱེད་ཀྱིས་ག་གི་གོ་འོང་གི་ཁྱེད་ཀྱི་ཡོད་མ་རེད་ཟེར་ལབ་འདུག་ཡང་ལ་ལས་ཅི་ཟེར་ཐར་ལ། བསྡུས་གྲྭ་ཟེར་དུ་སྦྱོང་གི་རེད། ཅི་རེད་ཟེར་ཐར་ལ། ཐོག་མའི་རིགས་པའི་སྒོ་འབྱེད་བྱེད་པ་ད་མདོར་ན་རིགས་པ་ཟེར་གྱི་དེ་ག་འདི་རེད་ཟེར་ཐར་ལ་བསྡུས་གྲྭ་རེད་ཟེར་ལབ་ཀྱང་འདུག་དེ་ལ་རྒན་ཁྱེད་ལྟ་ཚུལ་ག་འདྲ་ཡོད་ཟེར། འོ་ལགས་སོ། ད་སྤྱིར་བཏང་གི་ད་ཤེས་རིག་རང་རང་ལ་མི་སོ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 ་ལྟ་ཚུལ་ཡོད་སྲིད་ཀྱི་རེད་ར། ཡོད་སྲིད་ཀྱི་རེད། ཡོད་ཆོག་པ་རེད། ཡོད་ན་འགྲིག་པ་རེད། དེ་ནས་ང་འདྲ་འདྲ་ཟེར་ན། བསྡུས་གྲྭ་དང་བློ་རྟགས་དེ་ཚོ་ཆུང་དུས་ཙི་གེ་ཚོ་སྦྱང་ཁ་ཡིན། དེ་ནས་ད་ཕར་ཕྱིན་ལ་སོགས་པ་སྦྱངས་ནས་དེའི་གོ་རིམ་དུ་བརྒྱུད་མྱོང་མཁན་ཟིག་རེད་ར། བརྒྱུད་མྱོང་མཁན་ཟིག་རེད། དེ་ནས་དགོན་པའི་ནང་ནས་བཤད་གྲྭ་འཇུག་ནས་སྐབས་སུ། བསྡུས་གྲྭ་ལ་འཇུག་དགོས་རེད་འཇུག་དགོས་མ་རེད་ཟེར་ན། དྲི་བ་དེ་ལྟར་ཡིས་ཐོན་ཁྱེར་འོང་ན། སྤྱིར་ན་འཇིག་རྟེན་འདིའི་དཔལ་ཡོན་ལྡན་པའི་མི་རིགས་རང་རང་ལ་རང་རང་བློ་སྒོ་འབྱེད་བྱེད་ཀྱི་རིག་པའི་གཞུང་ལུགས་མི་འདྲ་བ་རེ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 ་ཡོད་གི་ཟེར། ད་གནའ་བོའི་གྷི་རིག་དེ་ཚོ་ཡི་ས་ཆ་ཡིན་ན་མང་ཆེ་བ་ཨང་རྩིས་ཀྱི་སྟེང་ནས་བློ་སྒོ་འབྱེད་ཀྱི་ཡོད་ས་རེད་ར། ད་དེའི་རྒྱུ་ཆ་ཞིབ་དང་ཕྲ་བ་ངས་ཞིབ་ཤེས་མ་སོང་སྟེ། པུ་ལ་ཐོ་ཟེར་གི་འདུག་རྒྱུ་དེ་སློབ་གྲྭ་ཆེན་མོ་ཟིག་བཙུགས་ནི་རེད། པུ་ལ་ཐོ་གི་སློབ་ཆེན་ཟེར། པུ་ལ་ཐོ་གི་སློབ་གྲྭ་ཟེར་གི། པུ་ལ་ཐོ་གི་སློབ་གྲྭ་དེ་བཙུགས་དུས་སློབ་གྲྭ་དེའི་སྒོ་ན་ཡི་གེ་ཟིག་བྲིས་ཡོད་ནི་རེད། ཡི་གེ་དེ་ཆི་ཟིག་བྲིས་ཡོད་ནི་རེད་ཟེར་ན། དབྱིབས་རྩིས་མི་ཤེས་ནི་ཆ་འདི་ནང་ཡོང་གི་མ་འདུག་ཟེར་ནི་རེད། རྒྱ་སྐད་དུ་几何ཟེར་གོ་ནོ་ད། ཁོ་ཚོས་དེའི་ནང་ནས་མཚན་ཉིད་རིག་པའི་གཞུང་ལུགས་དེ་ཚོ་ལ་རྩ་བའི་སྦྱང་བྱེད་ཀྱི་རྨང་གཞི་དེ་ཨང་རྩིས་ཀྱི་སྒང་ནས་འཇུག་གི་ཡོད་ས་རེད། ད་ཁོ་ཚོས་གྷི་རིག་གི་ཡུལ་ནས་མིའི་བློ་སྒོ་འབྱེད་སྟངས་དེ་འདྲ་ཞིག་རེད། དེ་ནས་ང་ཚོ་བོད་ལ་མཚོན་ན། དེ་ནས་དཔལ་ལྡན་གསང་ཕུ་ནས་ཕྱྭ་པ་ཆོས་ཀྱི་སེང་གེ་ཡབ་སྲས་ཀྱིས། དེ་ནས་བསྡུས་གྲྭའི་རིགས་ལམ་དུ་བྱུང་བ་ནས་བཟུང་སྟེ། བསྡུས་གྲྭའི་རིགས་ལམ་དུ་བྱུང་བ་དང་ཆབས་ཅིག་ཏུ། ད་རྩོད་པའི་སྲོལ་དེ་ཐུན་མོང་མ་ཡིན་པ་ཟིག་ཆགས་འོང་བ་རེད། རྒྱ་གར་དང་ཐུན་མོང་མ་ཡིན་པ་ཟིག་རྒྱ་གར་ནས་རྩོད་པ་བྱས་པའི་སྐབས་སུ་རྩོད་པ་བྱེད་མཁན་གཉིས་ལ་ཁྲི་གཉིས་བརྒྱབ། རྩོད་པ་ཆེན་པོ་བྱས་པའི་སྐབས་སུ། དེ་ནས་དེའི་ཧར་ཚུར་ར་ཕྱོགས་གཉིས་ཀ་བསྡད་ནས་ད་གཉིས་ཀའི་ཁྲི་ཐོག་ནས་ཕན་ཚུན་ལ་དྲི་བ་འདོན་འདྲའི་ལན་བརྒྱབ། དྲི་བ་འདོན་འདྲའི་ལན་བརྒྱབ། དེ་ནས་དཔང་པོ་རྣམས་ཀྱིས་ཤན་འབྱེད་པ་ལ་སོགས་པ་དེ་འདྲའི་རྩོད་པ་བྱེད་སྟངས་ཡོད་ས་རེད། དེ་ནས་ཐང་ང་བསྡད་ན་ཧར་ཚུར་ར་གཅིག་གིས་གཅིག་ག་བཤད་འདྲའི་རྩོད་པ་བྱེད་སྟངས་དེ་འདྲ་ཡང་ཡོད་ས་རེད། བོད་ནས་གང་ལྟར་དཔལ་ལྡན་གསང་ཕུ་ནས་དཔལ་ལྡན་ཕྱྭ་པ་ཆོས་ཀྱི་སེང་གེ་ཡབ་སྲས་ཀྱི་འཕྲིན་ལས་ཀྱི་བརྒྱུད་ནས་རྩོད་པའི་སྲོལ་འདི་བྱུང་ཁྱེར་འོང་དུས་རྟགས་གསལ་བ་ཡར་ཡར་ལངས་བསྡད་ནི་ད་དམ་བཅའ་ང་ཚོ་འདུག་ནི་ད་རྟགས་གསལ་གཏོང་རྒྱུའི་སྲོལ་འདི་དར་ཁྱེར་འོང་རེད། དེ་དར་ནས་མི་ཚད་ད་དེ་རྩོད་པའི་འགྲོ་སྟངས་དང་ལན་གྱི་འགྲོ་སྟངས་སོགས་དེ་འདྲའི་མང་མང་བཟོ་བཟོས་ཡོད་ནི་རེད། དེ་བཟོས་ཁྱེར་འོང་དུས་ན་ད་བོད་ཀྱི་ལུགས་ཀྱི་རྩོད་པའི་རིག་པ་འདི་ཅིག་ཆགས་དགོས་དུས་ཐོག་མར་བསྡུས་གྲྭ་ནས་འཇུག་དགོས་པ་འདྲ་བོ་ཞིག་ཆགས་ཡོང་དུས། དེའི་རྗེས་ནས་རིམ་པས་བོད་ལ་མཚོན་ན་བསྡུས་གྲྭ་ཟེར་རྒྱུ་དེ་རིག་པའི་གཞུང་ལུགས་ལ་འཇུག་པའི་སྐབས་སུ་ཐོག་མར་རིག་སྒོ་ཕྱེ་བྱེད་ཀྱི་ཆི་ཟེར་དགོས་ནི་རེད་གོ། གཞུང་དུ་ཆགས་སོང་ནི་རེད། དེ་ཆགས་སོང་ནས་མི་ཚད་བསྡུས་གྲྭའི་བོད་ཀྱི་མཚན་ཉིད་བཤད་གྲྭ་སོ་སོའི་ནང་དུ་སློབ་ཆུང་རྣམས་ལ་རིག་སྒོ་འབྱེད་པའི་དེ་ནས་ཕན་ནུས་ཡང་ཐོན་དང་ཐོན་བཞིན་པ་རེད། དེ་ཡིན་ན་མཚན་ཉིད་བཤད་གྲྭ་འཇུག་ནི་ད་རྩོད་པ་ལ་ཆི་ཟེར་དགོས་ནི་རེད། རྩོད་པའི་ལམ་ནས་ནང་པའི་ལྟ་གྲུབ་ལ་སློབ་གཉེར་བྱེད་འདོད་མཁན་ཞིག་ཡིན་ཚེ། དེ་ནས་བསྡུས་གྲྭ་ལ་སྦྱངས་ནི་ད་བསྡུས་གྲྭའི་སྟེང་ནས་བསྡུས་གྲྭ་བལྟས་ནི་བསྡུས་གྲྭ་སློབ་སྦྱོང་ཡེད་རྒྱུ་དེ་དཔེ་མེད་གལ་ཆེན་པོ་ཟིག་རེད་བསམ་གི་གཅིག་རེད། གཉིས་ནས་ད་བསྡུས་གྲྭའི་ནང་ན་གོ་རྒྱུ་ཡོད་ནི་མ་རེད། བསྡུས་གྲྭ་སྙིང་པོ་ཡོད་ནི་མ་རེད་གསུང་མཁན་དེ་ལ་ཡང་ཁོ་ཚོ་ཡང་རྒྱུ་མཚན་གཅིག་ཡོད་རེད་ར། རྒྱུ་མཚན་གཅིག་ཡོད་རེད། རྒྱུ་མཚན་གང་རེད་ཟེར་ན། ང་ཚོའི་བསྡུས་གྲྭ་གི་ནང་དེ་ན་གཞུང་ཚན་ཟིག་རིགས་མི་འདྲ་བ་གཉིས་ཡོད་གི། ངའི་ལྟ་ཚུལ་ཡིན་ན། དཔེ་བཞག་ན། བསྡུས་གྲྭའི་ནང་གི་ཆ་བའི་ལུགས་ཀྱི་རྫས་ལྡོག་དང་། དེ་ནས་ཐལ་འགྱུར་ཆེ་བ་དང་། དྲུག་སྒྲ་དང་། དགག་བྱ་འདྲེས་འཕངས། དེ་ནས་བར་ཤན། ཡོད་རྟོག་མེད་རྟོག་ལ་སོགས་པ་དེ་ད་ཆི་ཟིག་དགོས་ནི་རེད་གོ། མང་ཆེ་བ་ཟིག་ཚིག་འཕྲུལ་སྦྱོང་བྱེད་ཙམ་མ་གཏོགས་དོན་གྱི་ཐོག་དེ་ཙམ་ཕན་ཐོགས་མེད་པའི་གི་དེ་འདྲའི་གི་གཞུང་ཚན་ཟིག་ཁག་ཅིག་ཡོད་གི་བསམ་འདུག་ད་བསྡུས་གྲྭ་ལ་ཕན་ཐོགས་ཡོད་མ་རེད་གསུང་མཁན་མང་ཆེ་བ་ཟིག་གི་དེ་འདྲའི་གི་གཞུང་ཁ་ཤས་ལ་དམིགས་ནས། དེ་འདྲའི་གི་གཞུང་དེ་དང་། དེ་ནས་བསྡུས་གྲྭའི་ནང་དུ་ཡང་གཞུང་གཞན་དག་ཡོད་པ་དེ་ཅུང་ཟད་ཞིབ་མ་བྱས་པ་གསུང་བ་དེ་འདྲའི་ཨེ་ཡིན་ན་བསམ་གི། ཡིན་མིན་མི་ཤེས་ར། དེ་ནས་ཡང་ང་ལྟ་བུ་ཟིག་ཡིན་ན་བསྡུས་གྲྭའི་ནང་དུ་གལ་ཆེན་པོ་དང་ཕན་ཐོགས་མང་བོ་ཡོད་ཀྱི་རེད་ཟེར་རྒྱུ་དེ་གང་ཡིན་ཟེར་ན། བསྡུས་གྲྭའི་ནང་གི་ད་གཞི་གྲུབ་དང་། དེ་ནས་ད་ཆི་ཟེར་དགོས་ནི་རེད་གོ། འགལ་འབྲེལ་དང་། དེ་ནས་སྤྱི་བྱེ་བྲག་དང་། དེ་ནས་ད་རྒྱུ་འབྲས་ཆེ་བ་དང་། ད་དེ་ནས་དེའི་ནང་གི་རྟགས་སྦྱོར་ལ་སོགས་པ་གང་ལྟར་གཞུང་ཆེན་པོ་སྤྱི་ལ་འབྲེལ་བ་ཡོད་པར་མ་ཟད། སྤྱིར་བཏང་གི་ངོ་བོ་གནས་ལུགས་ཀྱི་ཆ་ཤིན་ཏུ་གལ་ཆེན་པོ་ཁག་ཅིག་བསྡུས་གྲྭའི་ནང་དུ་ཚད་མ་སྡེ་བདུན་གྱི་ནང་ནས་ཟུར་ར་བཏོན་ནས་བསྡུ་ཁྱེར་ཡོང་ནི་གཞུང་དེ་དག་ཤིན་ཏུ་གལ་ཆེན་པོ་རེད་བསམ་གི། དེ་སོང་ན་བསྡུས་གྲྭ་དེ་ང་ཚོ་ཧྲིལ་གྱིས་བསྡུས་གྲྭ་ཟེར་ནས་དེ་ཅིག་དོན་ཆེན་ལོག་ལོག་ཟིག་གོ་བ་མི་ལེན་ན། དེའི་ནང་དུ་ཡང་རིགས་པ་རྒྱ་མཚོ་གི་གཞུང་གི་ཚན་ཁག་གཉིས་ཡོད་ནོའི་ཐོག་ནས་བསམ་བློ་ཟིག་བཏང་ན་ཡག་པོ་ཡོད་རྒྱུ་རེད་བསམ་གི། གལ་ཏེ་བློ་ཆུང་ཆུང་ཡིན་དུས་ནས་བསྡུས་གྲྭ་ཟིག་ག་འཇུག་ནི་ད། བསྡུས་གྲྭ་འཇུག་ནི་སོང་ན་ཕན་ནུས་གང་རེད་ཟེར་ན། གཅིག་བསྡུས་གྲྭའི་སྟེང་ནས་རྩོད་པའི་རིགས་ལམ་གི་འགྲོ་ཕྱོགས་ཤེས་འཇོག་གི་ར། ནང་བ་རང་གི་ནང་བ་རང་དང་དེའི་ནང་ནས་བོད་ཀྱི་མཚན་ཉིད་རང་གི་རིགས་པའི་འགྲོ་ཕྱོགས་དེ་ཕན་ནུས་དེ་གཙོ་བོ་བསྡུས་གྲྭའི་ནང་ནས་ཡོང་གི། དེའི་མི་ཚད་ཚད་མ་སྡེ་བདུན་ལ་སོགས་པ་དང་གཞུང་ཆེན་ཁག་གི་ནང་གི་དཀའ་གནད་གི་མིང་ཚིག་ཐ་སྙད་ཚིག་ཤིན་ཏུ་མང་པོ་ཟིག་བསྡུས་གྲྭའི་སྐབས་སྦྱང་འཇོག་གི་ར། བསྡུས་གྲྭའི་སྐབས་ད་ཁ་དོག་དཀར་དམར་སྦྱངས་ཚར་ནས་འཕྲོ་ནས་གཞི་གྲུབ་སྦྱང་དུས་ནས་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་རྣམས་དོན་གཅིག་ཟེར་ནོ་བཏང་ནས། ནང་པའི་གཞུང་གི་ནང་གི་རྩ་བའི་ཐ་སྙད་མཚན་ཉིད་རིག་པའི་ནང་གི་ཤེས་བྱ་ཡོད་པ་གཞལ་བྱ་གཞི་གྲུབ་ལ་སོགས་པ་དེ་འདྲའི་གི་གལ་ཆེན་པོ་རྣམས་དོན་གཅིག་ཡིན་པ་བློ་ངོ་བཟུང་ནས་བཟུང་སྟེ། མིང་ཚིག་ཐ་སྙད་དེ་དག་རེ་རེ་ནས་བློ་ངོ་འཇགས་ནས་ཡོད་དུས། དེ་ནས་འཇིག་རྟེན་གྱི་ཤེས་བྱའི་རྣམ་གཞག་དེ་ང་ཚོས་སྦྱང་དུས་ནས་ཐ་སྙད་ལ་མ་བརྟེན་པ་སྦྱང་སྟངས་ཡོད་མ་རེད་ར། ཐ་སྙད་ལ་མ་བརྟེན་པ་སྦྱང་སྟངས་མེད་དུས། ཐ་སྙད་དེའང་སྐུལ་ཚིག་བཞིན་དུ་རྨང་གཞི་རྨང་གཞི་གང་རེད། དེ་ནས་ཡན་ལག་གང་རེད། ཡན་ལག་གང་རེད། རེ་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 འཇོག་དགོས་གི་ར། ཕར་ཕྱིན་གི་ནང་ཕར་ཕྱིན་གི་ཐ་སྙད་ཚིག་ག་སྐལ་བ་བཟོ་གི། དབུ་མ་དབུ་མ་ཡོད་གི། མཛོད་ད་མཛོད་ད་ཡོད་གི། དེ་དག་ཐམས་ཅད་ཀྱི་ནང་དུ་ནམ་ཡིན་ན་ཁ་ནང་ལེན་དགོས་ནས་རྩ་བའི་ཐ་སྙད་དེ་དག་བསྡུས་གྲྭའི་ནང་དུ་འདི་རིགས་ཁྱེར་ཁྱེར་འོང་ན། བསྡུས་གྲྭའི་ནང་ནས་མཚན་ཉིད་རིག་པའི་བརྡ་ཆད་དེ་དག་སེམས་ལ་འཇགས་པར་བྱས་ནས་སོང་དུས་ན། དེ་ནས་གང་ལྟར་བཤད་གྲྭ་ལ་འཇུག་པའི་སྐབས་སུ་ཐོག་མར་བསྡུས་གྲྭ་ལ་སྦྱང་བ་དེ་ལ་དགོས་པ་ཤིན་ཏུ་རྒྱ་ཆེན་པོ་ཡོད་གི་བསམ་འདུག་གི། ཡིན་ནའང་བསྡུས་གྲྭ་ལ་དགོས་པ་མེད་པ་རེད་གསུང་མཁན་རྣམས་ཀྱིས་ཡང་དེ་ལ་རྒྱུ་མཚན་ཡོད་རེད་ར། ད་བསྡུས་གྲྭའི་ནང་ནས་ད་འདྲའི་གཞུང་ཚན་ཁག་ཅིག་དངོས་གནས་རང་ཅིག་དེ་ཙམ་ཟིག་གཙིགས་འཛིན་མ་ཡིན་ཡ། ད་ཅུང་ཟད་ཅུང་ཟད་ཙིག་གཞན་པ་རྣམས་ཀྱི་ནང་ནས་ཙི་གེ་གི་ཕར་ར་བརྩིས་ན་ཆོག་ནི་ཆ། དེ་མིན་ང་རང་གི་བསམ་པའི་ནང་དེ་མིན་ཤར་གི། ད་དེ་ནང་ནས་དཔེར་ན་དགག་གཞི་དྲན་སྤང་ལ་སོགས་པ་དེ་ཚོ་དགོས་པ་ཆེན་པོ་ཟིག་ཡོད་པ་རྩ་བ་ཉིད་ནས་མི་མཐོང་གི། ད་ག་ཟིག་ཡིན་པའི་བཟོ་འདྲ་ཟིག་དེ་མིན་ཤར་གི་ར། གཅིག་བྱས་ན་དེ་སོ་སོའི་མ་རྟོགས་པ་ཡིན་སྲིད་གི་རེད། སོ་སོའི་མ་རྟོགས་པ་ཡིན་སྲིད་གི་རེད། ཁྱབ་པའི་རིགས་ཀྱི་རྫས་ལྡོག་ལ་སོགས་པ། ཡང་བསྡུས་གྲྭའི་ནང་གི་གཞུང་ཚན་ཁག་ཅིག་ནི་ཤིན་ཏུ་གལ་ཆེན་པོ། དངོས་གནས་དྲང་གནས་ཀྱི་དེའི་གཞུང་ཚན་དེ་དག་རྟོགས་མ་རྟོགས་ནི་ཚད་མ་རྣམ་འགྲེལ་ལ་སོགས་པའི་དགོངས་པ་རྟོགས་མ་རྟོགས་པ་ཏན་ཏན་འབྲེལ་ཡོད། ཚད་མ་རྣམ་འགྲེལ་དེ་ཚོའི་ནང་ནས་སྤྱི་དང་བྱེ་བྲག་གཅིག་དང་ཐ་དད་དགག་སྒྲུབ་ལ་སོགས་པ་དེ་རིགས་ཚུལ་གཞན་པ་སྦྱར་ནས་བཤད་གོ་ནི་མ་གཏོགས་མཐའ་རིམ་པ་ས་དེ་འདྲ་ཟིག་གི་ཐོག་བབ་འདུག་དེ་མི་ཟད་དབུ་མ་ལ་སོགས་པའི་ནང་ནས་ཡིན་ནའང་དེ་དག་ཤིན་ཏུ་གལ་ཆེན་པོ་ཡིན་དུས། བསྡུས་གྲྭ་ཁྱོན་ཡོངས་ནས་ཧྲིལ་བོའི་ཆ་ནས་མཚན་ཉིད་སློབ་སྦྱོང་ལ་དགོས་པ་མེད་པ་དང་དེ་འདྲ་ཟིག་མ་རེད་བསམ་གི། ད་ངས་དེ་ཚུལ་ལྟར་ན་བསྡུས་གྲྭ་ལ་ཐོག་མར་སློབ་རྒྱུ་དེ་བོད་རང་གི་རིག་སྒོ་འབྱེད་བྱེད་ཁྱད་པར་ཅན་ཟིག་རེད་ར། དཔེར་ན། རྒྱ་ནག་འདྲ་བོ་ཟིག་ཡིན་ན། དེང་སང་གི་དུས་ཀྱི་རྒྱ་ནག་གི་སློབ་ཆེན་ཁག་ཡིན་ན་ད་འཇིག་རྟེན་སྤྱི་གི་འགྲོ་སྟངས་གཅིག་པ་རེད་ར། ད་ཨང་རྩིས་དང་དེ་ནས་སྐད་ཡིག་ལ་སོགས་པ་ད་མྱིའི་བློ་སྒོ་འབྱེད་བྱེད་ཀྱི་རིག་སྒོ་ཐམས་ཅད་པོ་སྦྱང་དགོས་ནི་རེད། གནའ་རབས་ཀྱི་དུས་སུ་རྒྱ་ནག་གི་སློབ་སྦྱོང་བ་རྣམས་ཀྱིས་དང་པོ་སློབ་སྦྱོང་བྱེད་དུས་ན་བསླབ་བྱ་དང་སྙན་ངག་ལ་སོགས་པ་སྦྱང་དགོས་ནི་རེད། ཁོ་ཚོས་བསླབ་བྱ་དང་སྙན་ངག་དང་གནའ་བོའི་ལུགས་ཀྱི་གནའ་བོའི་མཁས་པ་སྔོན་མ་དང་དག་གི་བསླབ་བྱ་དེ་དག་སྦྱང་། སྙན་ངག་དེ་དག་སྦྱང་རྒྱུ་མ་གཏོགས་ཁོ་ཚོ་ལ་རིག་པའི་སྒོ་ཕྱེ་རྒྱུ་འདི་རེད་ཟེར་རྒྱུ་ཟིག་ཧ་ལམ་ཡོད་ས་མ་རེད་ར། གྷི་རིག་པ་རྣམས་ཀྱིས་ཨང་རྩིས་ཀྱི་སྟེང་ནས་རིག་པའི་སྒོ་ཕྱེ་ནོ་དང་ང་ཚོས་བསྡུས་གྲྭ་གི་སྟེང་ནས་རིག་པའི་སྒོ་ཕྱེ་ནོ་དེ་གི་ང་ཚོ་ལ་མཚན་ཉིད་རིག་པ་ཡོད་པའི་རྟགས་རེད་ཟེར། རྒྱ་ནག་འདྲ་ཟིག་ན་གནའ་རབས་ཀྱི་སློབ་གཉེར་བ་རྣམས་ཀྱིས་སྙན་ངག་དང་དེ་ནས་རི་མོ་དང་ཡིག་གཟུགས་དང་དེ་ནས་གནའ་རབས་ཀྱི་བསླབ་བྱའི་བསྟན་བཅོས་དེ་དག་ལེགས་བཤད་དེ་དག་སྐྱོར་རྒྱུ་མ་གཏོགས་ཁོ་ཚོ་ལ་རིག་པའི་སྒོ་འདི་མོའི་ཕན་ཚུན་གཅིག་གིས་གཅིག་ག་རྩོད་པ་བརྡར་ན་ད་རིག་པ་སྦྱང་བྱེད་ཀྱི་སྒོ་ཕྱེ་བྱེད་ཅིག་སྟོན་རྒྱུ་མེད་ནོའི་ཐོག་ནས་འདྲ་ཟིག་འགྲོ། མི་རིགས་སོ་སོ་ལ་གནའ་རབས་ཀྱི་དུས་སུ་མཚན་ཉིད་རིག་པ་ཡོད་མེད་ཀྱི་ཁྱད་པར་ཆེན་པོ་ཡོད་དུས་ནས། བསྡུས་གྲྭ་ཟེར་རྒྱུ་དེ་ང་ཚོའི་ལོ་ངོ་འདི་འདྲའི་ཟིག་གི་རིང་དུ་བོད་མི་རིགས་མཚན་ཉིད་རིག་པ་ཡོད་པའི་མཚོན་བྱེད་ཅིག་དང་མཚན་ཉིད་རིག་པའི་བློ་སྒོ་འབྱེད་བྱེད་ཅིག་ཡིན་དུས། བཤད་གྲྭ་ལ་ཐོག་མར་འཇུག་པའི་སྐབས་སུ་དེ་སློབ་ན་དགོས་པ་ཡོད་ཀྱི་རེད་བསམ་གི། ང་ལྟ་ཚུལ་ཡིན། ལགས་སོ། སྤྱིར་བཏང་ད་ང་ཚོ་གི་ལུང་པ་འདིའི་ནང་གི་སློབ་མ་ཡིན་ན་རེད། གྲྭ་པ་ཡིན་ན་རེད། དེ་དག་གི་ལམ་ཁ་དེ་ད་དཔེར་ན་གྲྭ་པ་ཡིན་ཁ་ཆོད་དོ་གྲྭ་པའི་གི་ལམ་ཁ་དེ་ཐེ་ཚོམ་ཅིག་ཟ་འདུག་ཟེར། དེ་གང་རེད་ཟེར་ན་དཔེར་ན་གྲྭ་པ་ཞིག་ཁ་ཆོད་དོ་ད་གྲྭ་པའི་གི་ལམ་ཁ་དེ་ཞུགས་ཚར་ནས་ཀྱི་ཞ་ཡི་གི་ལམ་དང་ནི་སློབ་མའི་གི་ལམ། གྲྭ་པའི་གི་ལམ་ཁ་གང་དུ་འགྲོ། ད་དགོས་པ་ཐག་མ་ཆོད་ནས་ནི་དེ་འདྲའི་གི་མང་པོ་ཞིག་བརྒྱ་ཆ་100་ནང་བརྒྱ་ཆ་མང་པོ་ཞིག་ལུས་འདུག་ཟེར། དེ་འདྲ་ཡིན་དུས་དེ་ནས་དེའི་ནང་ལུས་ཚར་ནས་བཟུང་དེ་ནས་དཔེ་ཆ་ཅིག་བལྟས་ན་ཡང་དཔེ་ཆ་གིས་གྲྭ་པའི་གི་ལམ་ཁ་འགྲོ་བཞིན་དུ་དེ་ནས་ཞ་ཡི་ལམ་ཁ་འགྲོ་བཞིན་དེ་འདྲའི་གི་ཐག་མི་ཆོད་པའི་གི་ད་གནས་སྐབས་མང་པོ་ཞིག་ཆགས་འདུག་ཟེར། དེ་འདྲའི་གི་ཕྱོགས་ནས་རྒན་ཞིག་གིས་ཐུགས་ཁུར་གསོ་རོགས་བྱོས་ཟེར། ལགས་སོ། ད་མི་ཚེ་གང་བོ་དེ་གྲྭ་ཡི་ལམ་ཁ་ལ་འགྲོ་མི་འགྲོ་ཐག་མི་ཆོད་ཐེ་ཚོམ་ཟ་ནས་འཇོག་གི་དེ་ཨེ་རེད་ལགས། ཁྱེད་གསུང་རྒྱུ་དེ་རེད་ཨ། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་གི་ངོས་ནས་བཤད་ན་དོན་དག་ཁ་ཤས་ཟིག་དྲི་བ་ཡིན་ན་ངས་ལན་རྒྱག་ཤེས་ནི་མ་རེད་ར། ད་འཇིག་རྟེན་འདི་ན་དོན་དག་མཐའ་ཡས་པ་རེད། ད་ནི་མི་སོ་སོ་སྒེར་སྒེར་འཕྲད་པའི་གནས་ཚུལ་ཡང་མཐའ་ཡས་པ་རེད། ད་གི་ཁྱེད་རྣམ་པས་ཆི་ཟིག་དྲིས་ན་ང་དེ་མར་ལན་རྒྱག་ཁ་ཡིག་འདི་ན། དངོས་གནས་བཤད་ན་ད་ངོ་ཚ་དགོས་འདྲ་བོ་རེད། ད་ཐམས་ཅད་པོ་ཤེས་ནི་མ་རེད་ར། རེད་ད། ད་ང་ཚོ་གཅིག་ག་གཅིག་ག་ཁ་བརྡ་ན་འདྲ་ཡིན་ན་སེམས་ཧར་ཚེ་ལ་ལྷོད་ལྷོད་གི་ངང་ནས་ཁ་བརྡ་འདི་མི་ཡིན་ན། སྤྱིར་གི་ང་ཚོའི་ནང་པའི་སློབ་སྦྱོང་དེ་ནང་པའི་མཚན་ཉིད་ཀྱི་སློབ་སྦྱོང་། ཡང་ན་དགོན་པའི་ནང་གི་མཚན་ཉིད་རྩ་བ་བྱས་དགོན་པའི་ནང་གི་སློབ་སྦྱོང་འདི། ཁོ་མི་ཚེ་གང་ལ་གྲྭ་བ་བྱས་ན་ཁོ་ལ་མཁོ་བ་དང་། གལ་ཏེ་ཉི་མ་གཅིག་ཁོ་གྲྭ་བ་མ་བྱས་ན་ཁོ་ལ་ཁྱོན་ནས་ཕན་ཐོགས་མེད་པ་དང་མི་མཁོ་བ་དང་། དེ་འདྲ་ཞིག་ཨེ་རེད་ཟེར་ན་དེ་འདྲའི་རང་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ངས་ལྟ་ཚུལ་རེད་ན། གལ་ཏེ་ཁོ་མི་ཚེ་འདི་མི་ཚེ་ཚེ་གང་བོ་འདི་ལ་དགེ་འདུན་པ་ཡིན་ན་ད་སྐུ་ཚེ་མཐར་ཕྱིན་གྱི་ཡིན་ན་ད་སློབ་སྦྱོང་བྱེད་དགོས་དང་དགོས་རེད། ད་དེ་དོགས་པ་མེད་པ་རེད་ར། གལ་ཏེ་ཉི་མ་གཅིག་གི་རྐྱེན་གྱི་དབང་གིས་ཟེར་ན་ཆོག་གི། ཡང་ན་ཁོའི་བསམ་བློའི་ནང་འགྱུར་ལྡོག་གི་དབང་གིས་གྲྭ་བ་མི་བྱེད་རྒྱུ་དེ་འདྲ་ཡོང་སྲིད་ན་ཡང་། ཁོ་གྲྭ་བ་མི་བྱེད་པའི་ཉི་མ་དེ་ལ། ཁོའི་ནང་པའི་གཞུང་ལུགས་ཁག་གི་རྩ་བ་བྱས་པའི་བོད་ཀྱི་རིག་གནས་ལ་སོགས་དགོན་པའི་ནང་ནས་སློབ་སྦྱོང་བྱེད་ཡ་དེ་ཅུང་ཆེ་པོ་ཟིག་ཁོ་རྩ་བ་ཉིད་ནས་རག་རྒྱུ་རེད་མ་རེད་བསམ་གི་མོ། དེའི་རྒྱུ་མཚན་དུ་གང་ནས་བཤད་དགོས་ནི་ཡིན་ཟེར་ན། ཐད་ཀ་ཐད་ཀ་ནས་ཆེད་ལས་ཀྱི་ཤེས་བྱ་དང་སྤྱི་ཚོགས་ཀྱི་སྟེང་ནས་ལས་ཀ་ལམ་སང་རག་བྱེད་ཀྱི་ཆེད་ལས་ཀྱི་ཤེས་བྱ་དེ་ཚོ་དགོན་པའི་ནང་ནས་སྦྱངས་མེད་པ་བདེན་པ་རེད་ར། དེའི་སོང་དུས་སྟབས་ཚིག་ག་ལས་ཀ་བཙལ་རྒྱུ་བོ་ད་དེའི་ཐོག་ནས་དགོན་པའི་ནང་གི་སློབ་སྦྱོང་དེ་ཁོ་ལ་ཕན་མི་ཐོགས་པའི་སྣང་བ་དང་། ཐ་ན་ཁོ་ལ་དུས་ཚོད་འཕྲོ་བརླག་བཏང་བཞག་པའི་སྣང་བ་དང་། དེ་འདྲ་ཡང་འབྱུང་སྲིད་པ་རེད་ཟེར། ད་ཁག་ཡོད་མ་རེད་ཟེར། རེད་དེ་ཡང་ཁོས་གལ་ཏེ་ལས་ཀ་ལག་ཡག་པོ་ཟིག་རག་ཁོའི་འཚོ་ཐབས་ཀྱི་ཐོག་ནས་ཁོ་དཀའ་ངལ་མེད་པ་ཟིག་ཆགས་སོང་ན། དེ་ནས་ཁོའི་མི་ཚེ་འདིའི་ནང་ནས་བསམ་བློ་མང་བོ་ཟིག་བཏང་ཁྱེར་འོང་དུས། ཨོ་སྔར་ང་གྲྭ་བ་ཡིན་དུས་དགོན་པའི་ནང་ནས་སློབ་སྦྱོང་བྱས་པ་འདི་ཡང་ང་མི་ཚེའི་དོན་འདི་རིགས་འདི་རིགས་ཕན་ཐོགས་འོང་ཟིག་བསམ་གྱི་འདྲ་འདྲ། དེ་འདྲའི་གི་མྱོང་བ་གཞན་ཡང་ཁོ་ལ་སྐྱེ་སྲིད་ཀྱི་རེད། ང་འདྲ་ཟིག་ན་ངོ་ཤེས་དེ་ཚོའི་ནང་ན་སྔོན་ཆད་དགོན་པའི་ནང་ནས་གྲྭ་བ་ཡིན་ནས་རྗེས་ནས་གྲྭ་བ་མ་རབས་ཟུར་བཞག་ནས་དེ་ཅན་པོའི་ནང་ན། ད་དགོན་པའི་ནང་ནས་དང་མ་སློབ་སྦྱོང་ཟིན་ནས་བཀའ་དྲིན་གི། མི་ཚེ་འདིའི་ནང་ན་ཁོ་བླང་དོར་དང་། དེ་ནས་ཅིག་ཆི་ཟིག་དགོས་ནོ་བླང་དོར་གི་ཐོག་ཚིག་གི་ཟིག་ཕན་པ་དང་། དེ་ནས་གཞན་ལ་འཚེ་བའི་ལས་བྱེད་པ་ལ་སོགས་པ་དེ་ཚོ་འཛེམ་རྒྱུ་འདྲ་འདྲ། དེ་འདྲའི་གི་ཐོག་ནས་ཕན་ཆེན་པོ་ཐོགས་སོང་ཟེར་མཁན་དེ་འདྲའི་ཡང་རིག་རྒྱུ་ཡོད་གི་ད་ར། ལྷག་པར་དུ་ད་ལྟའི་དུས་སུ། བོད་ཀྱི་སྐད་ཡིག་ཤིན་ཏུ་ཉག་ཕྲ་བོ་ནས་སྐབས་སུ་སྐད་ཡིག་གི་ཐོག་ནས་དགོན་པའི་ནང་སོང་ནས་སློབ་སྦྱོང་ཡིན་ནི་ཟིག་ད། དེ་ནས་སློབ་གྲྭའི་ནང་སོང་སློབ་སྦྱོང་ཡིན་ནི་ཟིག་གཉིས་ཀ་བོད་ཀྱི་སྐད་ཡིག་གི་ཆུ་ཚད་ཀྱི་ཐོག་ནས་མང་ཤོས་ཟིག་ད་མང་ཤོས་ཟིག་རེད། ཆ་བཞག་ན་ད་འགྲིག་གི་མ་རེད། ད་མང་ཤོས་ཟིག་དགོན་པའི་ནང་ནས་སློབ་སྦྱོང་ཡིན་ནོ་འདི་ལྷག་པར་དུ་མངོན་གསལ་རེད། མངོན་གསལ་དོད་པོ་རེད། དེ་ནས་མྱི་ཟིག་གི་མྱི་ཚེ་གི་འདིའི་ནང་གི་སློབ་སྦྱོང་གི་ཤེས་བྱ་ཡོན་ཏན་ཟིག་ཤེས་མ་ཤེས་ཆི་ཙམ་བྱས་རུང་སྐད་ཡིག་གཅིག་གི་ཐོག་ན་རྨང་གཞི་བརྟན་པོ་ཟིག་ཡོད་པ་དང་། སྐད་ཡིག་གཅིག་ཡག་པོ་ཟིག་ཁོང་དུ་ཆུད་མ་ཆུད་དེ་ཁོ་མྱི་ཚེ་འདིའི་སློབ་སྦྱོང་དག་མ་ཟིག་ཡོད་མེད་ཀྱི་ཕལ་ཆེར་གཞི་འཛུགས་ས་འདྲ་བོ་རེད། དེ་སོང་ན་ང་ཆ་བོད་པ་ཟིག་གི་དབྱིན་ཇི་དང་རྒྱ་ཡིག་ལ་སོགས་པའི་ཐོག་ནས་ཧ་ལས་པ་བསྐྱོར་རྒྱུ་ཙིག་སྐད་ཕལ་ཆེར་ཁག་པོ་རེད་ད། རང་གི་སྐད་ཡིག་གི་ཐོག་ནས་སྐད་ཡིག་གི་ཡོན་ཏན་ཕུན་སུམ་ཚོགས་པ་ཟིག་ཡོད་རྒྱུ་དེ་ཡོན་ཏན་གཞན་ཐམས་ཅད་ཀྱི་རྟེན་རེད། དེ་ཡི་སོང་དུས་ད་ལྟའི་གནས་སྟངས་འདི་འདྲ་ཟིག་གི་ནང་དགོན་པ་འདི་བོད་ཀྱི་སྐད་ཡིག་གི་ཕལ་ཆེར་ད་གནས་ས་གི་ལྟེ་བ་འདྲ་བོ་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ཡི་སོང་ནས་དགོན་པའི་ནང་ནས་སློབ་སྦྱོང་ཡིན་ནི་ཟིག་གི་མ་མཐའ་བོད་ཡིག་གི་རྨང་གཞི་དང་བོད་ཡིག་གི་ཆུ་ཚད་ཀྱི་ཐོག་ནས་གང་ལ་གང་འཚམ་ཡག་པོ་ཡོད་པ་ཡིན་དུས་ན། གལ་ཏེ་ངེས་པར་དུ་མི་ཚེ་འདི་གྲྭ་བའི་ལམ་ཁ་ནས་མཐར་ཕྱིན་མཁན་མིན་རུང་དགོན་པའི་ནང་ནས་སློབ་སྦྱོང་བྱས་ནི་ད། དགོན་པའི་ནང་གི་སོ་སོ་ཁྱིམ་མི་ཟིག་ག་བསྡད་ན་དེ་ཚེ་ཧུར་ཐག་པར་ཐག་གི་སློབ་སྦྱོང་ཡིན་ན། ཁོ་ཕན་ཐོགས་ཡོད་ཀྱི་རེད་བསམ་གི་མ་གཏོགས། དགོན་པའི་ནང་གི་སློབ་སྦྱོང་དེ་གྲྭ་བ་ཟིག་མ་ཡིན་དུས་ནས་ནི་དེ་ནས་དེ་གི་སློབ་སྦྱོང་དེ་ཁྱོན་ནས་ཕན་མི་ཐོགས་ནི་ནི་འདྲ། དེ་འདྲ་ཟིག་མ་རེད་བསམ་གི། དེ་ཡིན་ངའི་ལྟ་ཚུལ་ད། ཨོ་ལ། ད་དེ་རིང་ཁ་སང་ཁོར་ཡུག་གང་ཡིན་ན་ཡང་། བྱ་བ་ཆེ་ཕྲ་ཆུང་ཆུང་གང་བསྒྲུབ་ན་ཡང་ཚང་མ་གིས་དམངས་གཙོ་གི་ལམ་ནས་འགྲོ་དགོས་རེད། ཚང་མ་ག་དེ་ལ་དགོས་རེད། དེ་ནས་དཔེར་ན་དགོན་པའི་སྡེ་ཁག་འདྲ་ཡིན་ན་ཡང་དམངས་གཙོ་གི་ལམ་ནས་འགྲོ་དགོས་རེད། དེ་ནས་དམངས་གཙོ་ཟེར་ཟིག་གི་ད་ཧ་ཅང་གི་བརྗོད་གཞི་ཆེན་པོ་ཟིག་རེད་ར། དམངས་གཙོ། ད་འདི་ལོ་རྒྱུས་ཀྱི་དབང་དུ་བྱས་ན། མང་ཆེ་བ་ཟིག་གི་དམངས་གཙོ་ཟེར་རྒྱུ་དེ་ལོ་ངོ་2500འི་གོང་སུ་ནུབ་ཕྱོགས་ཀྱི་གྷི་རིག་གི་ཡུལ་དུ་ཐོག་མར་བྱུང་ནི་ཟིག་རེད་ཟེར་བ་ནི་རེད། འཇིག་རྟེན་གྱི་མང་ཆེ་བའི་བཤད་སྟངས་དེ་རེད། འོན་ཀྱང་ང་ཚོ་ད་ལྟའི་དུས་ཀྱི་མཁས་པ་མང་བོ་ཟིག་གིས་བསྐྱར་དུ་ཡང་ལོ་རྒྱུས་ཕྱིར་ར་བལྟས་ན། དམངས་གཙོ་ཟེར་རྒྱུ་དེ་ཆེས་གནའ་བོའི་དུས་སུ་ནུབ་ཕྱོགས་གྷི་རིག་གཅིག་པུའི་ཡུལ་དུ་བྱུང་བ་ཞིག་མ་རེད། རྒྱ་གར་ལའང་དམངས་གཙོ་བྱུང་ཡོད་གི་ཟེར། དཔེ་བཞག་ན་བདག་ཅག་གི་སྟོན་པ་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་སྐབས་སུ་རྒྱ་གར་དུ་རྒྱལ་ཕྲན་16རེད་ར། རྒྱལ་ཕྲན་16གི་ནང་ནས་རྒྱལ་ཕྲན་དགུ་དེ་སྤྱི་མཐུན་ལམ་ལུགས་རེད། ད་ཧ་ལམ་དམངས་གཙོ་འདྲ་བོ་རེད། ད་ཁོ་ཚོའི་ནང་ཡང་རྒྱལ་ཁབ་གཞན་ཁག་ཅིག་རྒྱལ་ཁབ་བདུན་རྒྱལ་པོའི་ལམ་ལུགས་རེད། དེ་ནས་ཕ་ཤུལ་བུས་འཛིན་ཕ་ཤུལ་བུས་འཛིན་འགྱོ་རྒྱུ་དེ་རེད། དེ་ནས་སྤྱི་མཐུན་གྱི་ལམ་ལུགས་ཟེར་ན་ཆོག་གི། ད་སྤྱི་མཐུན་གྱི་ལམ་ལུགས་ཟེར་རྒྱུ་དེང་སང་གི་ཐ་སྙད་རེད་ར། ཀུང་ཧི་ཟེར་ནོ་དེའི་དོན་རེད། སྔོན་གྱི་དུས་སུ་ང་ཚོ་འདུལ་བ་དང་དེ་ཚོའི་ནང་ན་ཚོགས་ཀྱིས་བསྐྱངས་པ་ཟེར། ཡངས་པ་ཅན་རྣམས་ཚོགས་ཀྱིས་བསྐྱངས་གསུངས་ནོ། ཚོགས་པ་ཟིག་གི་ངོ་བོའི་ཐོག་ནས་རྒྱལ་ཁབ་དང་ལུང་བ་དང་འཛིན་སྐྱོང་བྱེད་རྒྱུ་དེ་རེད། ཚོད་ལ་ཚོགས་ཀྱིས་བསྐྱངས་པ་ཟེར། དགེ་འདུན་ཆོས་འཕེལ་གྱི་གཏམ་འཇགས་ཟེར་སྟངས་ནང་དུའང་ཚོགས་ཀྱིས་བསྐྱངས་པ་ཟེར་ཐ་སྙད་དུ་བྱུང་བ། དེ་ནས་གལ་ཏེ་བདག་ཅག་གི་སྟོན་པ་བཅོམ་ལྡན་འདས་བྱུང་ས་གི་སེར་སྐྱའི་གྲོང་ཁྱེར་ཡང་ཚོགས་ཀྱིས་བསྐྱངས་པའི་རྒྱལ་ཁབ་ཟིག་རེད་ཟེར། འོ་ན། རྒྱལ་པོ་ཟས་གཙང་གི་ཁོང་གི་ཤུ་བ་རྒྱལ་སྲིད་དུ་བཀོད་ཡོད་ག་ཟེར་ན། དེའི་སྐབས་ཀྱི་འགྲོ་ལུགས་དེ་གང་རེད་ཟེར་ན། དེའི་ཤཱཀྱའི་རྒྱལ་རིགས་ཡང་དེའི་འོག་ན་རྒྱལ་ཕྲན་ཆུང་ཆུང་ད་སྡེ་དཔོན་འདྲ་ནི་འདི་མི་མང་ཟེར་ཡོད་གི་ཟེར། བློན་པོ་མང་ཟེར་ཡོད་གི་ཟེར། དེ་དག་གི་སེམས་མ་བུད་སོང་ན་ཁྱོད་རྒྱལ་པོ་བསྡད། ཁྱོད་བུད་ཡང་རྒྱལ་པོ་བསྡད་ན་ཆོག་གི་ཟེར། སེམས་མ་མ་སོང་དུས་ན་ཁྱོད་བླངས་བསྡད་ན་དེ་ཤུ་བ་རྗེས་འཇོག་གི་ཟེར། རྒྱ་གར་ནང་དེ་འདྲའི་གི་སྲོལ་བྱུང་ཡོད་གི་ཟེར། ཡིན་ན་རྒྱ་གར་གི་བྱུང་བའི་སྐབས་དེ་དུས་གི་དམངས་གཙོ་ཟེར་ན་ཆོག་གི། སྤྱི་མཐུན་གི་འགྲོ་སྟངས་དེ་དང་། དེ་ནས་གྷི་རིག་གི་ཡུལ་དུ་བྱུང་བའི་སྤྱི་མཐུན་གི་འགྲོ་སྟངས་དེ་ཚོ་ཞིབ་ཕྲ་གི་ཁྱད་པར་ཆེ་མོ་ཡོད་དང་མེད་དེ་མཁས་པའི་དཔྱད་པ་གཏང་རྒྱུ་མང་བོ་ཡོད་རྒྱུ་རེད་ར། ད་དེ་ཚོ་དཔྱད་པ་ཞིབ་མོ་བཏང་འོང་ནས་བསྡུར་ཞིབ་ཞིབ་མོ་བྱས་འོང་ནས་རྩོམ་དེ་མོ་མཇལ་མ་མྱོང་། དེ་ཆེས་གནའ་དུས་གི་གནས་ཚུལ་ཟིག་རེད། དེ་ནས་ཉེ་དུས་སུ་མར་ར་ཐོན་ཁྱེར་འོང་དུས་ན་ད་དམངས་གཙོ་ཟེར་གི་འདུག་རྒྱུ་དེ་ནུབ་ཕྱོགས་པའི་སྲོལ་ལུགས་ཟིག་རེད། ནུབ་ཕྱོགས་པའི་འགྲོ་ལུགས་ཟིག་ཆགས་བསྡད་ནི་རེད། དེང་རབས་དམངས་གཙོ་དེ་ནུབ་ཕྱོགས་པ་བྱུང་ན་ད་ལོ་200ནས་འདྲ་ཟིག་དེ་འདྲའི་གི་གནས་ཚུལ་ཟིག་རེད། དེ་ནས་དེང་རབས་དམངས་གཙོ་ནི་དམངས་གཙོ་དེ་གཙོ་བོ་ཆི་མོ་ཟིག་རེད་ཟེར་ན་རྒྱལ་ཁབ་ཟིག་གི་འགྲོ་ལུགས། སྤྱི་ཚོགས་ཟིག་གི་འགྲོ་ལུགས་རེད། ད་ནི་ང་ཆ་དགོན་པའི་ནང་ནས་ཡང་དམངས་གཙོ་ཟེར་གི་འདུག་རྒྱུ་ཟིག་བཤད་ན་འགྲིག་རྒྱུ་མ་རེད། དམངས་གཙོ་ཟེར་རྒྱུ་དེ་རྒྱལ་ཁབ་ཀྱི་འགྲོ་ལུགས་ཟིག་རེད། ཆབ་སྲིད་ཀྱི་འགྲོ་ལུགས་ཟིག་རེད་ཟེར་ན། རྒྱ་གར་གྱི་ཡུལ་དུ་ན། གནའ་དུས་སུ་དེ་འདྲའི་གི་རྒྱལ་ཕྲན་མང་བོ་ཡོད་པ་དང་། རྒྱལ་ཁབ་ཁག་ཅིག་དམངས་གཙོའི་ལམ་ནས་འགྲོ་གི་ཡོད། དམངས་གཙོ་ཟེར་ན་ཆོག་གི། ད་ཚོགས་ཀྱིས་བསྐྱངས་པའི་ལམ་ནས་འགྲོ་གི་ཡོད་པ། དེ་ལ་འདུལ་བ་ཟེར་རྒྱུ་ཟིག་ད། དེ་ནས་དེ་མོ་ཚོགས་པ་ཆེན་པོ་གཉིས་ཀྱིས་བསྐྱང་གི་ཡོད་གི་གསུང་གོ། ག་དགེ་འདུན་ཆོས་འཕེལ་གི། འོ་མང་པོས་བཀུར་བ་ཟེར་ནི་ཟིག་ད་འདུལ་བ་ཟེར་རྒྱུ་ཟིག་གཉིས་ཡོད་གི། ད་ང་ཚོས་འདི་རིགས་བསམ་བློ་བཏང་ན་མང་པོས་བཀུར་བ་ཕལ་ཆེར་སྲིད་གཞུང་ཡིན་ན་བསམ་གི། མི་མང་གི་འོས་ཤོག་འཕངས་ནས་ཡར་བཞག་བཞག་ཟིག་དེ་ནས་འདུལ་བ་ཟེར་རྒྱུ་བོ་ད་ད་ལྟའི་གྲོས་ཚོགས་དང་ཆ་འདྲ་བ་ཟིག་ཡིན་ན་བསམ་གི། རྒྱ་གར་གི་ཡུལ་དུ་སྤྱི་ཚོགས་ཀྱི་སྟེང་དུ་དེ་འདྲའི་གི་འགྲོ་སྟངས་ཡོད་པའི་རྐྱེན་གྱིས། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་འདུན་པའི་སྡེ། དགེ་འདུན་པ་དེ་ད་ཐེངས་དང་པོ་ཁོང་ལ་དགེ་སློང་ལྔ་མ་གཏོགས་ཡོད་མ་རེད་ར། སློབ་མ། དེ་ནས་མང་རུ་མང་རུ་མང་རུ་ཡོང་ཁྱེར་འོང་དུས་ན། དེ་ནས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ན་མགོན་མེད་ཟས་སྦྱིན་གྱིས་ཀུན་དགའ་ར་བ་དུ་བཏབ། དེ་ནས་དགེ་འདུན་པའི་སྡེ་མང་བོ་གཞི་ཆགས། དེ་བཞིན་དུ་རྒྱ་གར་གྱི་ཡུལ་ལུང་མང་བོ་ན་དགེ་འདུན་པའི་སྡེ་མང་བོ་གཞི་ཆགས་ཁྱེར་འོང་དུས་ན། དེ་ནས་དགེ་འདུན་པ་དེ་དག་འདུས་འོང་དུས། དེ་དག་ཚོགས་པ་ཟིག་གི་ངོ་བོར་ཆགས་འོང་དུས། དེ་རྣམས་ལ་ཡང་བྱ་བ་མང་བོ་ཟིག་ཐོན་ཁྱེར་འོང་ནི་རེད་ར། ད་སྐབས་རེ་སྐབས་རེ་དགེ་འདུན་པ་རེ་ནང་ནས་གནས་ནས་དབྱུང་དགོས་རྒྱུ་ལ་སོགས་པ། ཡང་སྐབས་རེ་སྐབས་རེ་ནང་ནས་འཁྲུག་རྩོད་བྱུང་ན་ད་ཆི་ཟིག་འདུམ་དགོས་རྒྱུ་ལ་སོགས་པ། དེ་འདྲའི་གི་དོན་དག་ཟིག་མང་བོ་མང་བོ་ཟིག་འཕྲད་ཁྱེར་འོང་དུས་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དག་ཐག་གཅོད་པའི་ཐབས་ཟིག་མང་བོ་ཟིག་གསུངས་ཡོད་ནི་རེད། དེ་གསུངས་ཁྱེར་འོང་དུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་བའི་གནས་ལུགས་ནི་སངས་རྒྱས་ཐམས་ཅད་མཁྱེན་པའི་མཁྱེན་པ་ཆི་ཟིག་གོ་ཐམས་ཅད་མཁྱེན་པའི་བདག་རྐྱེན་བྱས་ནས་གསུངས་པ་རེད། ཡིན་ནའང་དགེ་འདུན་པའི་ཞབས་ཞུ་དང་འགྲོ་ལུགས་མང་བོ་ཟིག་འཇིག་རྟེན་གྲགས་པའི་ཀུན་རྫོབ་བ་བསྟུན་ནས་འཇིག་རྟེན་གྱི་རྣམ་གཞག་དང་སྒོ་མཐུན་ནས་གསུངས་ཡོད་རེད། དེ་ནས་ཁོང་ཉིད་དེ་འདྲའི་གི་འགྲོ་ལུགས་ཡོད་པའི་གི་ལུང་བ་ཟིག་གི་ནང་ཁོང་རིགས་བྱོན་པ་ཡིན་དུས། ད་དེ་འདྲའི་གི་འགྲོ་ལུགས་གི་སྒོ་མཐུན་པ་ཟེར་ན་ཆོག་གི། གང་ལྟར་དགེ་འདུན་པའི་གི་སྡེ་གི་ནང་དུ་ཡང་འགྱོ་སྟངས་གི་ཐོག་ནས་ད་ལྟའི་དམངས་གཙོ་གི་འགྲོ་ལུགས་དང་མཐུན་པ་དེ་འདྲའི་མང་བོ་ཟིག་སངས་རྒྱས་ཀྱིས་གང་ལ་གང་འཚམ་གསུངས་ཡོད་ནི་རེད། དཔེར་ན་ཚུལ་ཤིང་དྲན་པ་ལྟ་བུ། དེ་འདྲའི་བྱུང་བ་ནི་རེད། དེ་རིགས་བྱུང་ཁྱེར་འོང་དུས་ད་ང་ཚོའི་དམངས་གཙོ་ཟེར་རྒྱུའི་ཐ་སྙད་དེ་དངོས་སུ་ང་ཚོའི་གཞུང་གི་ནང་ན་མེད་ན་ཡང་། དོན་དག་སྐབས་དང་སྐབས་སུ་དགེ་འདུན་པའི་ནང་ནས་གང་ཞིག་མང་བའི་ལུགས་སུ་ཐག་གཅོད་རྒྱུའི་སྲོལ་དེ་འདི་ར་རང་གི་ནང་ན་ཡོད་པ་ཡིན་དུས། དམངས་གཙོ་ཟེར་རྒྱུ་དེ་ནུབ་ཕྱོགས་པ་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཤིག་དང་། དེ་ཆབ་སྲིད་རྐྱང་བའི་ནང་དུ་སྦྱར་རྒྱུ་མ་གཏོགས་དགེ་འདུན་དང་དེ་འདྲའི་གི་སྡེའི་ནང་དུ་གཏན་ནས་སྦྱར་མི་རིགས་པ་དང་། དེ་འདྲའི་ཟིག་ཨེ་རེད་ཟེར་ན་དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་གི། འོ་ན་དགོན་པའི་ནང་དུ་དམངས་གཙོ་ཟེར་རྒྱུ་སྦྱར་ཁྱེར་འོང་དུས། དེ་ནས་ཁྱིམ་པའི་སྤྱི་ཚོགས་ཟིག་གི་ནང་འགྲོ་ལུགས་ཇི་མ་ཇི་བཞིན་དུ་སུ་ར་སྤར་ནས་ཐོན་ཁྱེར་འོང་ནི་བ་ན་ཨེ་རེད་ཟེར་ན། ད་དེ་ཡང་ཁྱོན་ནས་བ་རྒྱུ་མ་རེད། ད་དེ་མ་ནི་རྒྱུ་མཚན་གང་རེད་ཟེར་ན། དགོན་པ་ཟེར་གི་འདུག་རྒྱུ་བོ་དེ་ཚོགས་པ་ཡིན་ན་འདི་རིགས་གནས་སྐྱེས་པོ་དེ་གཙོ་བོ་ཐུན་མོང་གི་ཁྲིམས་ཤིག་ཁས་བླངས་ཡི་ཐོག་ནས་གནས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་འདུལ་བའི་བསླབ་བྱ་འདུལ་བའི་ཁྲིམས་ཁས་བླངས་ཡི་ཐོག་ནས་དགེ་འདུན་པའི་སྡེ་དེ་ཆགས་ཡོད་ནི་རེད་ར། དགེ་འདུན་པའི་སྡེ་ཆགས་བྱེད་ཀྱི་རྩ་བ་དེ་འདུལ་ཁྲིམས་ལ་ཐུག་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལུང་ལ་ཐུག་བསྡད་ཡོད་ནི་རེད། དེ་སོང་དུས་དགེ་འདུན་པ་རེ་རེའི་ངོས་ནས་ཁོང་ཚོའི་འདུལ་བ་བརྩི་གི་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་རབ་ཏུ་བྱུང་གི་ཡིན་ཟེར་གཙོ་བོ་ཕན་པ་བཞི་བོ་རྩ་བ་བྱས་པའི་ཐོག་ནས་འདུལ་བའི་ཁྲིམས་ལ་གནས་རྒྱུ་དེ་སོ་སོའི་རང་མོས་ཀྱི་ངང་ནས་ཐག་བཅད་པའི་ལམ་ཟིག་རེད། དེ་སོང་དུས་དགོན་པ་ཟིག་གི་ནང་ཚོགས་ཞུགས་ནས་དགེ་འདུན་ཐམས་ཅད་ཀྱིས་ཁས་ལེན་དགོས་རྒྱུ་དེ་ཐོག་མར་འདུལ་བ་ལུང་རེད། དེ་དམངས་གཙོ་བྱས་ན་ང་ཅི་འདུལ་བ་ལུང་མི་དགོས་རྒྱུ་ཡིན་འཇོག་རྒྱུ་ཟིག་དང་དམངས་གཙོ་བྱས་ན་འདུལ་བ་བཟོ་བཅོས་རྒྱག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་དགེ་འདུན་པའི་སྡེ་ཟིག་ག་མཚོན་ན་དམ་པའི་ཆོས་འདུལ་བ་ནི་ཐམས་ཅད་ཀྱིས་ཁས་ལེན་དགོས་པའི་རྩ་བའི་གཞི་རྩ་རེད། དམ་པའི་ཆོས་འདུལ་བ་དེ་ཐམས་ཅད་ཀྱིས་ཁས་ལེན་དགོས་པའི་རྩ་བའི་གཞི་རྩའི་ཐོག་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡེ་སྣོད་གསུམ་གྱི་དགོངས་པ་ལ་གཞིར་བཟུང་ནས་དགེ་འདུན་པའི་ལས་སུ་བྱ་བ་མང་བོ་ཟིག་སྒྲུབ་དགོས་ནས་འཇོག་དགོས་ཀྱི་རེད། དེ་འཇོག་དགོས་ནས་སྐབས་སུ་སྐབས་དང་སྐབས་སུ་དགེ་འདུན་གྱི་བྱ་བ་ཡང་དགེ་འདུན་མང་གིས་ཐག་གཅོད་དགོས་ཀྱི་གནས་ཚུལ་གྱི་ལམ་ཁ་སོང་ན་དེ་ཡག་པོ་ཡོད་ཀྱི་རེད་བསམ་གི། གལ་ཏེ་གང་ཟག་གཅིག་གི་དགོན་པ་གཅིག་ཡིན་ན་ཆོག་གི། གང་ལྟར་གང་ཟག་གཅིག་གིས་ཡོངས་སུ་རྫོགས་པ་ཐག་གཅོད་རྒྱུའི་ལམ་ཁ་སོང་ན། ད་གང་ཟག་དེ་ཁོ་དངོས་གནས་དྲང་གནས་ཀྱི་ཤེས་རྒྱ་ཤོད་སེམས་ཅན་ལམ་ཁ་མི་ནོར་མཁན་ཟིག་ཡིན་ན་ཕན་པ་འབྱུང་སྲིད་ཀྱི་རེད་ར། གལ་ཏེ་དེ་འདྲའི་གི་དབང་འཛིན་མཁན་གང་ཟག་ཁོ་ལ་ནོར་བ་ཞིག་ཡོད་ནི་ད་ཁོ་ལམ་ཁ་ཡག་པོ་ཟིག་ག་ཁྲིད་ཤེས་མཁན་ཟིག་མི་འདུག་ནི། དེ་ནས་དགོན་པ་ཟིག་ན་དེ་མདུན་ལམ་དུ་རྒྱ་བཀུག་ནི་རེད་ཟིག་ལོག་འཇོག་ནི་རེད་ར། ད་རྒྱན་བཙུགས་འདི་རྒྱན་བཀུག་དུས་གཅིག་བྱས་ན་མང་བོ་ཟིག་ལོན་ནི་རེད། གཅིག་བྱས་ན་ཧམ་འཇོག་ནི་རེད་ར། དཔེ་དེ་བཞིན་དུ་དགོན་པ་ཟིག་ཡིན་ན་རེད། ཚོགས་སྡེ་ཟིག་གི་དབང་ཆ་དེ་ཡོངས་སུ་རྫོགས་པ་མྱི་ཁེར་མ་ཟིག་གི་ལག་ལོག་ལོག་གི་ཡ་ར་བཞག་བཞག་དུས་ནི་སྐབས་དང་སྐབས་སུ་ཉེན་ཁའི་སྒང་དུ་ཡོད་རེད། ད་དེ་ངི་དེ་ཡིན་སོང་ན་དགོན་པའི་གི་འཛིན་སྐྱོང་གི་དབང་དུ་མང་ཆེ་བ་ཟིག་དགེ་འདུན་པའི་མང་གི་ལམ་ནས་མང་མོས་གི་ལམ་ནས་དབུ་ཁྲིད་ཆ་ཚིག་ས། དེ་ནས་དབུ་ཁྲིད་དེ་ཚོའི་གྲོས་མོལ་གི་ལམ་ནས་དམ་པའི་ཆོས་འདུལ་བ་དང་སངས་རྒྱས་ཀྱི་སྡེ་སྣོད་གསུམ་མ་ཁུངས་གཏུགས་ནས། དེ་ནས་གྲོས་མོལ་གི་ལམ་ནས་སོང་བ་དང་གང་ཟག་གཅིག་གི་རྒྱལ་ཁ་གཅིག་གཅོད་ཀྱི་ཐག་བཅད་པ་གཉིས་ཀྱི་ནང་ནས་དགེ་འདུན་མང་གི་གྲོས་མོལ་བྱས་ནས་ཁོ་ཚོའི་འོས་ཤོག་གི་ལམ་ནས་དབུ་ཁྲིད་ས། དབུ་ཁྲིད་དེ་དག་གི་གྲོས་མོལ་གི་ལམ་ནས་དེ་ནས་དོན་དག་ཐག་བཅད་ནས་སོང་ནས་ལམ་ཁ་གཉིས་ཀྱི་ནང་ནས་གྲོས་ཀྱི་ལམ་ནས་ཐག་བཅད་ནས་སོང་ནས་ལམ་ཁ་དེ་ཡག་པའི་སྒྲུབ་བྱེད་དེ་ད་ལྡབ་ཀྱིས་མང་བོ་རེད་བསམ་འདུག། འོ་ན་ད་ང་ཚོ་དགོན་པ་ཟིག་གི་ནང་ནས་དགོན་པའི་འཛིན་སྐྱོང་དེ་དགེ་འདུན་མང་གི་དགེ་འདུན་མང་དང་དེ་ནང་ནས་དེའི་གི་འགོ་ཁྲིད་རྣམས་ཀྱིས་གྲོས་མོལ་གི་ལམ་ནས་འགྲོ་རྒྱུ་བོ་དེ་བྱས་སོང་དུས། དེ་ནས་དགོན་པ་ཟེར་རྒྱུ་དེ་བླ་མ་ཁྱོན་ནས་མི་བརྩི་ནི་འདྲ་འདྲ། དེ་ནས་དགོན་པའི་ཁྱོན་གི་དགེ་བའི་བཤེས་གཉེན་མི་བརྩི་ནི་འདྲ་འདྲ། དེ་འདྲའི་ཟིག་གི་ལམ་མ་འཇོག་དགོས་ནི་ཨེ་རེད་ཟེར་ན་དེ་གཏན་ནས་མ་རེད། དངོས་གནས་བྱས་ན་དགོན་པ་ཟིག་གི་ནང་གི་དབང་ལུང་ཁྲིད་གསུམ་གནང་མཁན་གི་དགེ་བའི་བཤེས་གཉེན་ཡིན་ན་རེད། བླ་མ་ཡིན་ན་རེད། གང་ལྟར་ན་ཆོས་ཀྱི་དབུ་ཁྲིད་ཁྱད་པར་ཅན་ཟིག་ཡོད་ན། དེ་ཆོས་ཀྱི་དབུ་ཁྲིད་ཁྱད་པར་ཅན་ཟིག་ཞིག་མཐར་ཕྱིན་དགོས་ན། ཀུན་པོའི་བསམ་པའི་ནང་དུ་དད་པ་དམ་ཚིག་ལ་གཡོ་བ་མེད་པ་མཐར་ཕྱིན་དགོས་ན། ལམ་ཡག་ཤོས་དེ་གང་རེད་ཟེར་ན། ཁོང་གི་དབང་གི་ནང་ཁ་མི་འཁྱེར་རྒྱུ་དེ་རེད་བསམ་གི། དེ་དངོས་གནས་དྲང་གནས་གི་ངའི་མི་ཚེའི་ནང་གི་ཉམས་མྱོང་མང་བོ་ཟིག་དེ་རེད་བསགས་ནས་ཡོང་ནས་དེ་རེད། དགོན་པ་ཟིག་གི་ནང་ནས་འདྲ་ཟེར་ན། སོ་སོའི་ཆོས་འབྲེལ་བཞག་སོང་ནས་དགེ་རྒན་ཟིག་ཡིན་ན་རེད། བླ་མ་ཟིག་ཡིན་ན་རེད། དེ་མི་ཚེ་གང་ལ་དད་པ་དམ་ཚིག་གཡོ་བ་མེད་པ་འཇོག་དགོས་དུས། དེའི་གི་བླ་མ་དང་དགེ་རྒན་དེ་གི་དབང་གི་ནང་ཁ་མང་བོ་མ་འཁྱེར་ཟིག་གི་དེ་མཐར་ཕྱིན་གཅིག་གི་གཅིག་གཙོ་བོ་ཟིག་རེད། དབང་ཆ་ཟེར་རྒྱུ་དེ་མྱིས་བཟུང་ཁྱེར་ཡོང་དུས་ནི། དབང་ཟེར་རྒྱུ་དེ་གཅིག་གི་ཁེ་ཕན་ན་ཕན་ཐོགས་ཡོད་ན། གཅིག་གི་ཁེ་ཕན་ན་གནོད་པ་ཡོད་ནི། དེ་འདྲའི་ཟིག་སྤྱིར་བཏང་གི་དངོས་ཡོད་གནས་ཚུལ་གི་ཐོག་ནས་དེ་འདྲའི་ཞིག་རེད། དེས་ན་གང་ཟག་གཅིག་གི་དབུ་ཁྲིད་གཅིག་གི་ལྷག་ཏུ་བླ་མ་གཅིག་གི་དབང་བཟུང་ནོ་དེ་གི་དགོན་པའི་ལས་ཀ་ལ་ཡང་གནོད་པ་ཡོད་པར་མ་ཟད། ཁོང་རིགས་ཡང་ཀུན་པོའི་བརྩི་བཀུར་ཐོབ་རྒྱུའི་ཐོག་ཡང་གནོད་པ་ཡོད་རྒྱུ་རེད། ཁོང་རིགས་ཀྱི་ཆོས་ཀྱི་སྟེང་ནས་མཛད་འཕྲིན་ཡག་པ་ཟིག་མཐར་ཕྱིན་དགོས་ན། དབང་གི་ཐོག་དབང་གི་དབང་དང་སྦྱང་ཐུབ་ཀྱིན་ན། ཁོང་རིགས་ཡང་ཡག་པོ་ཟིག་མཐར་ཕྱིན་གི། ད་དགེ་འདུན་མང་གི་ཡང་དེ་ནས་སྤྱིར་བཏང་གི་གྲོས་མོལ་གི་ལམ་ནས་སོང་ཟིག་གི་དེ་དགག་བྱ་ཆུང་བ་དང་དགོས་པ་ཆེ་བ་ཡོད་རྒྱུ་རེད། དེ་ནས་སྤྱིར་བཏང་གི་དགོན་པ་ཟིག་ཡིན་ན་རེད། ད་ཁྱིམ་པའི་སྤྱི་ཚོགས་ཟིག་ད་ཡིན་ད་ཡིན་རེད། ད་དགོན་པ་ཟིག་ཡིན་རུང་དེ་དབང་འཛིན་མཁན་དུ་ད་ཙི་གེ་ཟིག་ལས་ཉེས་ཟིག་ཡིན་ན་དེ་ཧ་ར་ཁ་ཙི་གེ་ཟིག་བཏང་གི་འདུག་དགོས་རུང་ཆེ་ཕྲ་མི་སྐྱོན་ས་གི་དེ་འདྲའི་གི་དབང་བཟུང་ཟིག་གི་རང་རིགས་ཐམས་ཅད་ཀྱི་བསམ་པའི་ནང་བདེ་མོ་ཡོད་གི་ར། དད་པ་ཡེད་སའི་ཡུལ་ཞིག་གི་དད་པའི་ཡུལ་དུ་བ་དེ་ཚོའི་དབང་བཟུང་དུས་ན། མ་རེད་དགོས་ན་ཟེར་མི་ཤེས་ནི། རེད་ཟེར་ན་བློ་མི་འབབ་ནི། དེ་འདྲའི་གི་ལས་ཀ་ལས་ཁྱེར་འོང་དུས་མྱི་དེ་དེ་མི་དེ་མི་དཀའ་མོ་ཡོད་ཀྱི་རེད། དེ་རིང་སོང་དུས་ད་དེའི་སྐད་ཆ་དེ་འཕྲོ་གི་ད་དམ་མདོ་རྡོག་རྡོག་གིས་སོང་དུས། དགོན་པའི་ནང་གི་མང་གཙོ་ཟེར་རྒྱུ་དེ་ཐོག་མར་དགེ་འདུན་པ་ཐམས་ཅད་ཀྱི་ཐོག་མར་རང་མོས་ཀྱི་སྟེང་ནས་ཁས་བླངས་ཡས་དམ་པའི་ཆོས་འདུལ་བ། འདུལ་བ་ལུང་དེ་གཞིར་བཞག་པའི་ཐོག་གི་མང་གཙོ་ཡིན་པ་མ་གཏོགས། དེ་རྩིས་མེད་དུ་བཏང་བའི་མང་གཙོ་རྩ་བ་ཉིད་ནས་ཡིན་སྲིད་ཀྱི་མ་རེད། འདུལ་བ་ལུང་གཞིར་བཞག་དེའི་ཐོག་ཏུ་སངས་རྒྱས་ཀྱི་སྡེ་སྣོད་གསུམ་གྱི་དགོངས་པ་རྩ་བ་བྱས་པའི་ཐོག་ནས། དེ་ནས་གང་ལ་གང་འཚམ་གྱི་གྲོས་ཀྱི་ལམ་ནས་འགྲོ་བ་དང་དམངས་གཙོའི་ལམ་ནས་འགྲོ་རྒྱུ་དེ་དགོན་པའི་ནང་ན་ལག་བསྟར་ཡིན་ན། དེ་ཡག་པོ་ཡོད་ཀྱི་རེད། ཡིན་ནའང་ད་དེ་ཐབས་དང་རྣམ་པ་དང་འདི་དག་ཐམས་ཅད་པོ་འདི་རེད་ཟེར་ནས་ལོག་ལོག་ཡིན་ན་ད། ངོ་སྤྲོད་རྒྱུ་ང་མེད་ཟེར་ཏེ། དགོན་པ་རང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 ་གི་དངོས་ཡོད་གནས་ཚུལ་དང་འཚམ་པའི་ཐོག་ནས་ལམ་ཁ་ག་ལེ་ག་ལེ་འགྲོ་དགོས་ཀྱི་ཟེར། དགེ་འདུན་པ་གི་སྡེ་གྲངས་གི་མང་ཉུང་། དེ་ནས་ནང་གི་དགེ་འདུན་པ་རྣམས་ཀྱི་དགོངས་ཚུལ་དང་བསམ་ཚུལ་དེ་ཐམས་ཅད་ཀྱི་འདང་རྒྱག་ཕྱོགས་དེ་ཚོའི་འགྲོས་དང་མཐུན་ནས་རང་རང་གི་ཁྱད་ཆོས་ཀྱི་ཐོག་ནས་གོམ་པ་སྤོ་རྒྱུ་མ་གཏོགས། དེ་དག་དགོན་པ་ཐམས་ཅད་དང་འཚམ་རྒྱུ་ཟིག་འཛིན་སྐྱོང་གི་ལམ་ཁ་འདི་རེད་ཟེར་རྒྱུ་ཟིག་སུས་ཡང་བསྐྲུན་ཐུབ་ཀྱི་མ་རེད། ད་དེ་འདྲའི་བསྐྲུན་ན་ཡག་པོ་ཡོད་དང་མེད་དེ་ད་རུང་དྲི་བ་ཟིག་རེད་ར། དགོན་པ་སོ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 ་རང་རང་གི་ཁྱད་ཆོས་དང་འཚམ་པའི་དེ་མོ་ཟིག་ཡོད་སོང་དུས་དེ་གི་འགྲིག་ད་གི། ད་གཙོ་བོ་ནང་གི་གཙོ་བོ་དེ། དགོན་པའི་ནང་གི་བྱ་བཞག་ད་སྤྱིར་བཏང་གི་དགེ་འདུན་པའི་བྱ་བཞག་དེ་ཚོ་ཐམས་ཅད་དབུ་ཁྲིད་རྣམས་ཀྱིས་གྲོས་མོལ་གྱི་ལམ་ནས་འགྲོ་རྒྱུ་དེ་གལ་ཆེན་པོ་ཟིག་རེད། གྲོས་ཀྱི་ལམ་ནས་མ་སོང་བ་གཅིག་གི་རྒྱལ་ཁ་གཅིག་ཆོད་ཡིན་ན། དེ་གི་བྱ་མང་བོ་ཟིག་ཡོང་རྒྱུ་རེད་བསམ་གི། ད་དེ་ངའི་ལྟ་ཚུལ་དང་ཉམས་མྱོང་དང་དེ་འདྲ་ཞིག་ཡིན། འོ་ལགས་སོ། ད་དྲི་བ་ཐ་མ་ཡིན་ན་ཁྱེད་ཀྱི་དྲི་བ་དེ་ཡི་ཚར་ན་ད་ང་ཅི། མཚམས་བཞག་བྱུང་། དུས་ཚོད་དང་པོ། རྫ་རང་གི་འབངས་མི་ཆུང་སྟོང་པ་སྒོ་ཁྱེར་རྒྱ་ཚ། ཤ་སོང་གསེར་གྱི་འཁོར་ལོ་གོ་འགན་དཀའ་བ་དེ་སོང་རང་ཡིན་ན་དགའ་ཐག་ཆོད། ད་ཐེངས་མ་གཉིས་པ་གི་སྟེང་ནས་སྨན་པ་རང་འདྲ་བྱས་ན། ད་ཅིག་མངའ་རིས་ཀྱི་གྲྭ་ས་དང་མ་ཡིན་པའི་སློབ་གྲྭ་འགྲིམ་པའི་གི། ད་དང་འདྲ་གི་ཉམས་མྱོང་གང་ཡང་མེད་པའི་གི་ས་ཁུལ་ཡོངས་སུ་གི་རྒད་པོ་ཞིག་ཡིན་ཟེར། ད་ཡིན་ན་སྨན་པ་རང་གི་དེར་ཆེད་ལ་དྲི་བ་གནད་འགག་བརྒྱ་རེ་ཅིག་གི། ད་སྨན་པ་རང་ལྟ་བུ་གི་དྲི་བ་ཚོད་དོ་རེ་མ་ཅིག་དྲི་བ་བརྒྱ་རེ་ཡོད་ལགས་ཟེར། ད་ཡོད་ན་དྲི་བ་དང་པོ་དེ་ང་ཚོ་དུས་རབས་21པའི། ད་ང་ཚོ་གངས་ཅན་བོད་པ་ཚང་གི་གནས་བབ་ཟེར་གི་ན་འདྲ་འདི། ད་མཁས་པ་དང་བླ་མ། ད་ནི་མང་པོ་ཅིག་གི་གངས་ཅན་བོད་པ་ཚང་ཟེར་གི་བཅུ་ཕྲག་རིག་གཞུང་ནང་བསྟན་རིག་གཞུང་གི་ལྟ་བ་སྣ་ཐང་གི་མི་རིགས་ཅིག་ལ་ངོས་བཟུང་གི་རེད་ཟེར། ད་མང་པོ་ཅིག་གི་ང་ཚོ་གངས་ཅན་བོད་པ་ཚང་ཟེར་གི་འདི་ཅིག་མི་རིགས་རྗེས་ལུས་དང་ཡང་ན་བླུན་པོ་ལྟ་བ་བདུད་རྩི་ཅན་ག་འདྲ་ཞིག་ལ་ངོས་བཟུང་ནས་ཁྱེད་ཚོ་རྣམ་པ་སྣ་ཚོགས་ཉེས་ཆགས་ཡོད་ཟེར། ད་ཡིན་ན་དུས་རབས་21པའི་ད་ལྟའི་དུས་བབ་འདི་ལ་ང་ཚོ་ཁ་བ་གངས་ཅན་པའི་གནས་བབ་དང་སྣང་སྟངས་དང་རྗེས་ལུས་གང་འདྲ་ཞིག་ལ་མཁས་དབང་རིན་པོ་ཆེ་ཁྱེད་ཀྱི་ལྟ་ཚུལ་གང་འདྲ་ཞིག་ཡོད་ཚུལ་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་ལ། ད་ང་ཚོ་གངས་ཅན་བོད་པ་གཙོ་བོ་བོད་མི་རིགས་ཀྱི་དུས་རབས་21པའི་ས་མཚམས་འདི་ལ་རིག་གནས་པའི་སྡེ་ཁག་གི་དགེ་འདུན་པ་རེད། དགེ་འདུན་པ་ཤུགས་ཆེ་ཤོས་རེད། ཡིན་ན་ང་ཚོ་དགེ་འདུན་པ་ནང་པ་སངས་རྒྱས་ཀྱི་ལྟ་བ་ཡིན་ན་ལྟ་བ་རྟེན་དུ་ཤོད་པ་དེ་ནི། ལྟ་བ་བཀའ་ཐོག་གི་ཕྱག་རྒྱ་གི་ཉམས་སུ་ལེན་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་ནས། ད་སློབ་གསོ་གཙོ་ཆེ་ཚུལ་དུ་སྦྱར་ནས་བཟུང་སྟེ་ལོ། ད་ང་ཚོ་གི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་བྱང་ཆུབ་སེམས་དཔའ་དགེ་བའི་བཤེས་གཉེན་དེ་འདྲའི་མང་པོ་ཅིག་ཏུ་རེད་ནས། ད་ང་ཚོ་མི་རིགས་གཅིག་ལ་རྒྱལ་ཁབ་ཟེར་དགོས་ན་འདྲ། མི་རིགས་གཅིག་ལ་གལ་ཆེན་པོ་གཅིག་ཆོས་དང་སྲིད་ཟེར་གྱི་གཉིས་རེད། ཡིན་ན་ཡང་ཆོས་ཀྱི་སློབ་གསོ་དེ་འདྲ་ཅིག་རྒྱག་ནས་ད་སྲིད་ཟེར་བ་དེ་མི་རིགས་གང་འདྲ་ཡིན་ན་ཡང་ཡོད་དགོས་པ་ཅིག་ཡོད་རེད། ད་ཆོས་སྲིད་གཉིས་ཀ་ཡང་ཡོད་པའི་གི་རྒྱལ་ཁབ་ཟེར་དགོས་ན་འདྲ། མི་རིགས་ཟེར་དགོས་ན་འདྲ་མང་པོ་རེད། ཁྱད་པར་དུ་སྲིད་ཀྱི་ནང་ནས་ཁྱད་པར་རིགས་སུ་ཡང་མེད་པའི་གི་མི་རིགས་དང་རྒྱལ་ཁབ་གང་ཡང་མེད་པ་རེད། ཡིན་ན་ཡང་ང་ཚོ་ཁ་བ་གངས་ཅན་པའི་མི་རིགས་འདི་ལ་དེ་འདྲའི་གི་ནང་པ་སངས་རྒྱས་ཀྱི་ལྟ་བ་དེ་ཉམས་སུ་ལེན་ནས་ཏང་རྟེན་འབྱུང་གི་ལྟ་བ་ཉམས་སུ་ལེན་ནས་བསྡད་ན། སྲིད་ཟེར་ཡོང་དུས་སྲིད་ཟེར་བ་འདི་སྲིད་ཟེར་གྱི་འདི་རང་མགོ་རང་འཕངས་ཤིག་ཏུ་གང་སྲིད་པ་རེད་དང་མ་རེད། མཁས་དབང་རིན་པོ་ཆེ་ཁྱེད་ལ་དྲི་བ་གཉིས་པ་དེ་ཡིན། ད་དྲི་བ་གསུམ་པ་ལ། ད་ང་གསར་དུ་དྲི་བ་ཞིག་མེད་དེ། ད་ནང་མཁས་དབང་མང་པོ་དང་བགྲོ་གླེང་དང་སློབ་གྲྭ་བ་མང་པོ་གིས་འདི་དྲི་བ་བཀོད་ཀྱིན་པ་བྱས་ཏེ། མཁས་དབང་རིན་པོ་ཆེ། ད་བོད་ཆོས་སྲིད་ཀྱི་སྟེང་ལ་ཐུགས་ཁུར་རྒྱ་ཆེན་གནང་བའི་སྒོ་ཤེས་རབ་རིན་པོ་ཆེ་ཁྱེད་ཀྱིས་གསུང་བ་ངས་གོ་མ་བྱུང་། ད་འདི་དྲི་བ་ག་འདི་ཡིན་ཟེར་ན་ངས་ལད་ཟློས་དང་ཞབས་ཞུ་ཅིག་ཡིན། ཡིན་ཏེ། ང་རང་གི་ཁྱེད་ཀྱིས་གསུང་མ་གོ་བའི་དེ་དྲི་བ་ཡིན། ག་འདི་རེད་ཟེར་ན། ཤ་ཟེར་བ་འདི། དེ་རིང་ཁ་སང་ང་ཚོ་ནང་པ་སངས་རྒྱས་པའི་ད་འཚེ་བ་མེད་པའི་གི་ལྟ་བ་རྟེན་འབྱུང་གི་ལམ་ལུགས་འདི་ལ་ཤ་ཟ་རུང་དང་མི་རུང་གི་ད་ལྟའི་དུས་བབ་ལ་ཡང་དགེ་བའི་བཤེས་གཉེན་མང་པོ་ཞིག་གི་གསུང་རྣམ་པ་མི་འདྲ་བ་མང་པོ་ཞིག་བྱུང་གི་འདུག་བྱུང་དང་བྱུང་གིན་པ་ཡང་རེད། ཡིན་ན་ཡང་དེ་ནི་རྫོགས་པའི་སངས་རྒྱས་ཀྱི་བཀའ་གསུང་ལ་སློབ་གསོ་དང་ཁོང་རྣམ་པ་ཐམས་ཅད་ཀྱི་དགོངས་པ་དང་གསུང་ཚིག་ལ་རྣམ་པ་སྣ་ཚོགས་ཐེག་ཆེན་དང་ཐེག་དམན། དེ་ནི་དྲང་ངེས་བདེན་དོན་གྱི་ཆོས་ཟེར་ནས་དེ་ནི་འགའ་ཞིག་གི་ཤ་ལ་ཡང་ཟོས་ན་ཡང་ཕན་ཡོན་ཡོད་གསུང་བ་དང་། འགའ་ཞིག་གི་ཤ་ཟ་མི་རུང་བ་ཟེར་ནས། དེ་ནི་འདི་གྲུབ་མཐའ་གི་ཁྱད་པར་མ་ཡིན་པ་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཐག་མ་ཆོད་པའི་དབང་གིས་ང་དང་ང་འདྲ་བོའི་འཁོར་བ་སེམས་ཅན་མང་པོ་ཅིག་གིས་དེ་ནི་མགོ་བོ་འཁོར་དུ་འདུག་དེ་ནི་ཤ་འདི་ཟོས་ན་ཡང་ཕན་པ་རེད་དང་ཉེས་པ་རེད་དང་། ཁྱད་པར་དུ་དེ་ཤ་དང་ཁོག་གི་སྲོག་ལ་ཡང་དེ་དང་དེ་མཚུངས་ཀྱི་སྐད་ཆ་མང་པོ་བཤད་མཁན་ད་དུས་རབས་ཀྱི་ནང་ལ་ཇེ་མང་རེད་འདུག་འགའ་ཞིག་གི་སྲོག་བླུས་ན་ཡང་དགེ་བ་མ་ཡིན་པ་སངས་རྒྱས་ཀྱི་གསུང་མ་ཡིན་པ་དེ་འདྲ་གསུངས་འདུག་འགའ་ཞིག་གི་སྲོག་བླུས་ན་ཡང་སེམས་ཅན་ལ་ད་དེ་འདྲའི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་དགེ་བ་ཆེན་པོ་ཡོད་ཟེར་འདུག་དུས། དེ་ནས་དགེ་བའི་བཤེས་གཉེན་དང་ད་བླ་མ་གྲྭ་བ་དེ་འདྲ་གི་གསུང་ཚུལ་རྣམ་པ་མི་འདྲ་བ་མང་པོ་ཞིག་གོ་འདུག་ནས། དེ་ནས་ང་དང་ང་འདྲ་བ་གི་སློབ་མ་མང་པོ་ཞིག་གི་མགོ་བོ་འཁོར་འདུག་ད་ལ་ཁྱེད་རྣམ་པའི་མཁས་དབང་རིན་པོ་ཆེ་དང་དགོངས་ཚུལ་ག་འདྲ་ཡོད་ཟེར་དྲི་བ་གསུམ་པ། ད་དྲི་བ་བཞི་བ། དྲི་བ་བཞི་བ་དེ་ག་འདི་རེད་ཟེར་ན། ང་འཇིག་རྟེན་ཁྱིམ་པ་བ་བླུན་པོ་མགོ་སྐོར་ཅན་གྱི་ཆ་ནས། ད་ཟས་འཕྲོ་དང་བཤད་འཕྲོ་ལ་འཇིག་རྟེན་པ་ལ་འཇིག་རྟེན་ཡང་དག་པར་ལྟ་བ་ཟེར་གྱི་ཅིག་དེ་རྒྱབ་ལ་ཡོད་གི་རེད། བླ་མ་དང་གྲྭ་བ་ཡིན་ན་རང་རང་ལ་གསོ་སྦྱོང་སྣ་ཚོགས་ཀྱི་སྡོམ་པ་ཡིན་ན་འདྲ། དགེ་ཚུལ་སློང་གི་སྡོམ་པ་ཡིན་ན་འདྲ། ཐ་ན་མ་འདིའི་ཆ་རྐྱེན་ང་དང་ང་འདྲ་བའི་འཇིག་རྟེན་པ་ལ་འཇིག་རྟེན་ཡང་དག་པར་ལྟ་བ་ཟེར་གྱི་ཡོད་གི་ཟེར་ན། འཇིག་རྟེན་ཡང་དག་པར་ལྟ་བ་ཟེར་གྱི་དེ་ལ། ད་ཅི་ཟེར་ཡ་རེད་གོ། རྒྱུ་རྐྱེན་ཟེར་གི་ན་འདྲ། ད་ཚད་ཀྱི་ཟེར་གི་ན་འདྲ། ངོས་ག་འདྲ་ཞིག་བཟུང་ཅི་འདྲ་ཞིག་མཚུངས་གི་རེད། མཁས་དབང་རིན་པོ་ཆེ་ལ། ད་སྨན་པ་རང་གི་དྲི་བ་འདི་འདྲ་བརྒྱད་དུ་ཕུལ་ཡོད་ལགས། ཨོ་ལགས་སོ། ད་དྲི་བ་ཧ་ཅང་ཆེན་པོ་ཤ་སྟག་རེད་ར་བ། ད་དེའི་དུས་ཚོད་ཐུང་ཐུང་ལ་ལན་རྒྱབ་ཕལ་ཆེར་ཐུབ་ས་མ་རེད། ད་ཡིན་ནའང་ང་སྟབས་བདེ་བོ་ཅིག་འདོམས་བདེ་མོ་ཅིག་ད་བསམ་འཆར་ཅིག་མདོར་བསྡུས་ཤིག་ཞུ་རྒྱུ་ཡིན། དེ་ནས་དུས་རབས་21པའི་ད་ལྟའི་དུས་ཚོད་འདིའི་ནང་དུ་བོད་ཀྱི་གནས་བབ་དེ་སྔོན་ཐོན་རེད་ན་རྗེས་ལུས་རེད། ད་སྤྱིར་བཏང་སྔོན་ཐོན་དང་རྗེས་ལུས་ཟེར་གྱི་ཐ་སྙད་དུ་རྣམ་གཞག་ཏུ་རིག་གནས་ཁྱབ་ཁོངས་རེ་རེ་ནས་དེ་གླེང་གི་ཡོད་ས་རེད་ར། རིག་གནས་ཁྱབ་ཁོངས་རེ་རེ་ནས་དེ་ཐ་སྙད་དེ་བེད་སྤྱོད་གཏང་གི་མེད་གི། འཇིག་རྟེན་འདི་ལ་དེ་འདྲའི་གི་རྣམ་གཞག་མཚོན་བྱེད་ཀྱི་ཐ་སྙད་ཞིག་ཐོན་དུས་རྣམ་གཞག་ཞིག་ཐོན་ཀྱང་ནི་རེད་ར། གཙོ་བོ་འདི་དངོས་གཙོ་གི་ལྟ་གྲུབ་ གཞིར་བཟུང་བའི་སྤྱི་ཚོགས་ཀྱི་ལམ་སྲོལ་མང་ཆེ་བ་ཟིག་གི་ནང་ནས་སྔོན་ཐོན་དང་རྗེས་ལུས་ཟེར་རྒྱུ་དེ་ཧ་ཅང་གི་བེད་སྤྱོད་གཏང་རྒྱུ་མང་བ་རེད། ད་ནུབ་ཕྱོགས་ནས་ལྷག་ཏུ་ཁོང་ཚོའི་སྲོང་བཙན་རིང་ལུགས་ཀྱི་ལྟ་བ་གཞིར་བཟུང་བའི་སྤྱི་ཚོགས་ད་དཔེར་ན་ཨ་རི་ལ་སོགས་པའི་ནང་ནས་ཡང་སྔོན་ཐོན་དང་རྗེས་ལུས་ཟེར་རྒྱུའི་ཐ་སྙད་དུ་ནམ་རྒྱུན་དེ་ཙམ་བེད་སྤྱོད་གཏོང་གི་ཡོད་ས་མ་རེད་ལ། དེའི་རྣམ་གཞག་དུ་ཁོང་ཚོའི་སྣང་ངོ་ལ་དེ་འདྲའི་གི་གལ་ཆེན་པོ་ཆགས་ཀྱི་ཡོད་ས་མ་རེད། དེ་ཡོད་སོང་དུས་ད་སྔོན་ཐོན་དང་རྗེས་ལུས་ཟེར་རྒྱུ་དང་ང་ཅག་གིས་བེད་སྤྱོད་བཏང་ནི་ད་ཐ་སྙད་དུ་བེད་སྤྱོད་བཏང་ནི་འདང་ཟིག་བརྒྱབ་ན། དེ་ནས་ཆི་ཟིག་གི་མྱིང་སྔོན་ཐོན་ཟེར་ནི་རེད། ཆི་ཟིག་གི་མྱིང་རྗེས་ལུས་ཟེར་ནི་རེད་ཟེར་ཐོག་མར་དྲི་བ་དེ་ཡོང་རྒྱུ་རེད་ད། དེ་སོང་ན་ང་ཚོའི་ལག་ཤེས་དང་ལག་རྩལ་འདྲ་བོ་ཟིག་གི་ཐོག་ནས་ཡིན་ན་མངོན་གསལ་དུ་ད་སྔོན་ཐོན་དང་རྗེས་ལུས་ཟེར་རྒྱུ་དེ་དབྱེ་བ་དེ་འབྱེད་ཆོག་གི་ཡོད་རེད་ད། ད་སྔོན་ཆད་ང་ཅག་གིས་ཆི་ཟིག་གོ་ནི་ར་རླངས་འཁོར་འདྲ་ཟིན་ན་ང་ཚོ་ཆུང་དུས་ཧ་ཅང་གི་རླངས་འཁོར་ཐབས་ཆག་ད་ཞིག་གི་ནང་རིག་ནང་ཡེ་ར་རྡུང་ཁྱེར་གི་འདུག་དགོས་ས། དེ་མོའི་ཁ་ལོ་བ་གཅིག་གིས་བསྐོར་ནི་ད་དེའི་སྒམ་གི་ནང་ང་ཆ་འདུག་ནི་འཇོག་གོ་ནི་རེད། ཁ་རྩང་དེ་རིང་གི་དུས་སུ་རླངས་འཁོར་ཞིབ་ཆ་དོད་པོ་འཕྲུལ་ཆས་ཤིན་ཏུ་ཞིབ་ཚགས་ཅན་དེ་འདྲའི་ལས་གི་ཡོད་དུས་ན་ལག་ཤེས་ཀྱི་ཐོག་སྔོན་ཐོན་དང་རྗེས་ལུས་ཟེར་རྒྱུ་དེ་དབྱེ་བ་དེ་ཡོད་པ་མངོན་གསལ་རེད། འོ་ན་རིག་གནས་ཀྱི་ཐོག་སྔོན་ཐོན་དང་རྗེས་ལུས་ཀྱི་དབྱེ་བ་འབྱེད་རྒྱུ་ཡོད་དང་མེད་ཟེར་ན་དེ་མཁས་པ་རྣམས་ཀྱིས་ལན་རྒྱག་སྟངས་མི་འདྲ་བ་རེད། མཁས་པ་སྐོར་ཟིག་གིས་རིག་གནས་ལ་རང་རང་གི་ཁྱད་ཆོས་མ་གཏོགས་སྔོན་ཐོན་དང་རྗེས་ལུས་ཀྱི་དབྱེ་བ་འབྱེད་རྒྱུ་མེད་གསུང་གི་རེད། ད་རྒྱ་གི་ནང་ནས་ཡན་ཝེ་ཧྲི་ལ་སོགས་པ་ཡིན་ན་རིག་གནས་ལ་སྔོན་ཐོན་དང་རྗེས་ལུས་ཀྱི་དབྱེ་བ་འབྱེད་རྒྱུ་ཡོད་གསུང་གི་རེད། གང་ལྟར་རིག་གནས་ལ་སྔོན་ཐོན་དང་རྗེས་ལུས་ཀྱི་ཁྱད་པར་འབྱེད་མཁན་དང་མི་འབྱེད་མཁན། དེ་འདྲའི་གཉིས་ཡོད་གི་ཟེར། ལག་རྩལ་ལ་སྔོན་ཐོན་དང་རྗེས་ལུས་ཀྱི་ཁྱད་པར་འབྱེད་དང་འབྱེད་རེད་ར། ཡིན་ན་ད་ང་ཚོས་གང་ལྟར་ན། ད་ལྟའི་ང་ཚོའི་གནས་བབ་དེ་འདི་འདྲའི་དངོས་གནས་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལྟའི་དུས་རབས་21པའི་འདིའི་སྐབས་བོད་པའི་གནས་བབ་དེ། འགལ་འདུ་ཅན་ཟིག་རེད་ར། འགལ་འདུ་ཅན་ཟིག་ཡིན་རེད་ཟེར་དོན་ཆི་ཟིག་རེད་ཟེར་ན། ཕྱོགས་གཅིག་ནས་བོད་པ་ཟེར་གི་འདུག་རྒྱུ་འདི་དཔལ་འབྱོར་གྱི་ཆུ་ཚད་དེ་ནས་ཚན་རིག་ལག་རྩལ་གྱི་ཆུ་ཚད་ལ་སོགས་པ། དེ་བཞིན་དུ་ད་འཇིག་རྟེན་གྱི་སྒོ་ཡི་ཤེས་བྱ་མང་བོ་ཟིག་དཔེར་ན་ཁྲིམས་ཀྱི་རིག་གནས་ལ་སོགས་པ་སྲིད་ཀྱི་རིག་གནས་ལ་སོགས་པ་མང་བོ་ཟིག་གི་ཐོག་ནས་མི་རིགས་གཞན་པ་དང་བསྡུར་ན་བར་ཐག་རིང་བོ་ཡོད་དོ་ནས། ད་གལ་ཏེ་ང་ཚོས་སྔོན་ཐོན་དང་རྗེས་ལུས་ཟེར་རྒྱུའི་ཐ་སྙད་འདི་བེད་སྤྱོད་གཏང་རྒྱུའི་དབང་དུ་བཏང་ན་རྗེས་ལུས་འདྲ་བོ་ཆགས་བསྡད་ནི་རེད་ར། གཞན་གྱིས་སུ་ར་སོ་སོ་སྐྱོབ་དགོས་ནི། གཞན་གྱིས་སུ་ར་གི་ཆ་འཁྲིད་དགོས་ནི། གཞན་གྱིས་ང་ཚོ་ལམ་སྟོན་བྱེད་དགོས་ནི་ཟིག་ཆགས་བསྡད་ཡོད་རེད། ཡང་ཟུར་གཞན་ཟིག་ནས་བོད་པའི་ཤེས་རིག་དང་བོད་པའི་ཤེས་རིག་གི་སྣེ་ཁྲིད་པ་རྣམས་ནུབ་ཕྱོགས་ལུང་བ། འཛམ་བུ་གླིང་གི་སྔོན་ཐོན་དུ་བརྩིས་བསྡད་པའི་ལུང་བ་མང་བོ་ཟིག་གི་ནང་གི་ཤེས་ཡོན་ཅན་དང་མཁས་པ་དང་དེ་འདྲའི་མང་བོ་ཟིག་ཡང་ཁོ་ཚོ་གི་དེང་རབས་ཅན་གྱི་སྐྱེད་པའི་དཀའ་ངལ། དེང་རབས་ཅན་གྱི་སྤྱི་ཚོགས་ནང་དུ་སྐྱེད་པའི་གི་འགལ་འདུ། དེ་འདྲའི་མང་བོ་ཟིག་སེལ་བའི་ཐབས་སུ་ང་ཚོས་ཡང་བོད་ཀྱི་མཁས་པ་དང་དེ་འདྲའི་མང་བོ་ཟིག་གི་ཡང་ཧ་ར་ཁོ་ཚོ་ལ་ཡང་དེ་ལ་ཕན་གྲོགས་བྱེད་ཀྱི་ཡོད་པ་དེ་ཡང་དངོས་ཡོད་གནས་ཚུལ་ཟིག་རེད། ང་ཚོས་བསྙོན་དུ་མེད་པ་ཞིག་རེད། དེ་ཡིན་སོང་དུས་ན་ད་ང་ཚོ་ཡང་སྙིང་ང་ཚོ་གཞན་གྱིས་སུ་ར་སྐྱབས་དགོས་ཀྱི་ཟེར་ན་ང་ཚོ་ཧ་ར་གཞན་པ་སྐྱབས་མཁན་ཟིག་རེད། དེ་ཡིན་སོང་ན་ང་བལྟས་ན་དེ་གཉིས་ཀ་གཅིག་ཡོད་ན་གཅིག་མེད་ནི། གཅིག་ཡོད་ན་གཅིག་མེད་ནི་དེ་འདྲའི་ཟིག་མ་རེད། ང་ཚོ་བོད་ཟེར་རྒྱུ་དེ་དུས་རབས་21པའི་ནང་དུ། ཤེས་ཡོན་གྱི་རྣམ་གྲངས་མང་བོ་ཟིག་གི་སྟེང་ནས་གཞན་པ་ཟིག་གིས་སུ་ར་སྐྱབས་དགོས་ཀྱི་ཟིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། རེད་དེ། ང་ཚོ་ཡང་རིག་གནས་ཀྱི་ཟུར་གཞན་ཟིག་ནས་གཞན་པའི་གི་སྤྱི་ཚོགས་ཀྱི་ནང་གི་དཀའ་ངལ་མང་བོ་ཟིག་ང་ཚོའི་ཤེས་རིག་ལ་བརྟེན་ནས་ཁོ་ཚོ་ཡང་ཕྱིར་རམ་འདེགས་བྱེད་ཐུབ་པ་དང་། ང་ཚོའི་ཤེས་རིག་དང་ཁོ་ཚོའི་ཤེས་རིག་གི་ཕན་ཚུན་བར་ན་བརྗེ་རེས་བྱས་པ་ལ་བརྟེན་ནས་གཅིག་གིས་གཅིག་ལ་ཕན་གྲོགས་བྱེད་ཐུབ་པའི་དེ་འདྲའི་གི་ཆ་ཟིག་ཡང་ཡོད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། དེ་སོང་དུས། ད་སྔོན་ཐོན་རྗེས་ལུས་ཟེར་རྒྱུའི་ཐ་སྙད་འདི་བེད་སྤྱོད་བཏང་ན་ཟུར་རེ་རེ་ནས་སྔོན་ན་ཡོད་ནི་འདྲ་འདྲ། ཟུར་རེ་རེ་ནས་རྗེས་ཡ་ཡོད་ནི་འདྲ་འདྲ། ད་ལྟའི་གནས་སྟངས་དེ་ང་ཚོ་དེ་འདྲ་ཞིག་རེད། དཔེ་བཞག་ན་ང་ཅག་གིས་བོད་ཀྱི་ནང་པའི་ཆེ་བ་ཟེར་གོ་ནོ་རུ་མཁས་པ་དང་ནུབ་ཕྱོགས་ཀྱི་ཚན་རིག་པ་གཉིས་བར་གྱི་བགྲོ་གླེང་ཐེངས་མ་30ནང་ཟིག་སོང་ཟིག་དེའི་ཡར་ནང་ནས་སིང་ག་གླིང་དང་དེ་ནས་ལྷོ་རྒྱུད་ནས་བསྟན་པའི་མཚན་ཉིད་པ་དང་ནུབ་ཕྱོགས་ཀྱི་ཚན་རིག་པའི་བར་བགྲོ་གླེང་མང་བོ་འཇོག་མྱོང་ནི་རེད་ལ། དེ་སོང་བར་མ་ཟད་དེའི་བགྲོ་གླེང་གི་ནང་དུ་ཞུགས་མཁན་ནང་ན་ཡང་ནུབ་ཕྱོགས་པའི་གཙུག་ལག་སློབ་ཆེན་ཁག་དང་ཞིབ་འཇུག་ཁག་གི་ནང་ནས་རྩེར་སོན་འདུག་ནི་མཁས་པ་དང་ཚད་དང་ལྡན་པའི་གི་ཀུན་པོ་ཆ་འཇོག་ས་དེ་འདྲའི་མང་བོ་ནང་ཞུགས་ནི་བགྲོ་གླེང་གནང་གི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་ར། དེ་ནས་ཚན་རིག་པ་ཟེར་གི་འདུག་རྒྱུ་བོ་དེ་ཆབ་སྲིད་པ་དང་འདྲ་གི་མ་རེད་ར། ཁོ་ཚོ་དངོས་གནས་དྲང་གནས་ཀྱི་ཤེས་རིག་གི་ཐོག་ནས་བློ་སྐྱེད་དང་ཕན་པ་མེད་ན་ཁོ་ཚོ་དེའི་ནང་ལ་རྩ་བ་ཉིད་ནས་ཞུགས་གི་མ་རེད། དེ་སོང་ན་ཕྱོགས་གཅིག་ནས་ང་ཚོའི་ཤེས་རིག་དེ་ད་ལྟའི་འཛམ་གླིང་གི་ནང་ནས་རྩེ་ན་ཡོད་པའི་གི་མཁས་པ་དེ་དག་དང་ཕན་ཚུན་གཅིག་གིས་གཅིག་གི་བར་ཁ་བརྡ་བྱེད་ཐུབ་ནས་ཕན་ཚུན་གཅིག་གིས་གཅིག་གི་བར་ཉན་རྒྱུ་ཡོད་ནས། དེ་འདྲའི་ཡང་ང་ཚོའི་ཤེས་རིག་གི་ངོས་གཅིག་རེད། ཡང་ཕྱོགས་གཅིག་ནས་ང་ཚོའི་མི་རིགས་དེ་སྤྱིར་བཏང་གི་འཇིག་རྟེན་ནས་ད་ལྟ་ཡོངས་སུ་རྫོགས་པ་གི་ཤེས་བསྡད་རྒྱུ་གི་གནས་ལུགས་ཆེས་རགས་པ། སྤྱི་ཚོགས་ཀྱི་འགྲོ་སྟངས་ཆེས་རགས་མོ། ཐ་ན་གཅིག་འཕྲུལ་ཆས་ཟིག་ཡིན་ན་དེ་འདྲའི་གི་ཆེས་རགས་མོ་ཟིག་གི་ཆ་ན་ང་ཚོའི་མི་རིགས་དེ་རྨོངས་བསྡད་པ་ནི་འདྲ། དེ་མོ་ཟིག་ཡང་ཡོད་པ་རེད། དེ་དུས་དེ་གཉིས་ཀའི་ཆ་དེ་ཡོད་པ་ང་ཚོས་ཤེས་དགོས་གི་ཟེར། ད་ལྟའི་ང་ཚོའི་ཤེས་རིག་གི་གནས་བབ་དང་ང་ཚོའི་རིག་གནས་ཀྱི་གནས་བབ་དེ་ཆི་མོ་ཟིག་རེད་ཟེར་ན་དེ་འདྲ་ཞིག་རེད། ད་དེ་འདྲ་ཞིག་ཡིན་དུས་ཙམ་པ་ད་ང་ཚོས་སྔོན་རྗེས་སུ་ལུས་བསྡད་པ་བོ་དེའི་ཆ་ནས་ཡར་འཕགས་རྒྱུའི་དོན་དག་གོང་ན་ཡོད་རྒྱུ་བོ་དེ་མེད་པར་བཏང་འཇོག་དགོས་ནི་ཨེ་རེད་ཟེར་ན་དེ་ངས་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ཁོ་གཉིས་ཀ་མཉམ་དུ་ཡོང་ཡ་ལ་འབད་བརྩོན་བྱས་ན་ལམ་ཡག་ཤོས་དེ་རེད། ང་ཚོ་ལ་ཡོད་བསྡད་པའི་གི་ཁྱད་ཆོས་དེ་དག་མ་ཤོར་ར་གཞིར་བཞག་པའི་ཐོག་ནས་དེ་ནས་མི་རིགས་གཞན་དང་ དེ་ནས་ཡུལ་ལུང་གཞན་ན་ཡོད་བསྡད་པའི་ཤེས་རིག་ང་ཚོ་ལ་གང་ཁྱབ་པ་དང་གང་མཁོ་བ་དེ་དག་ལ་འབད་བརྩོན་བརྒྱབ་ནས་དེ་འདྲ་བྱས་ན་དེ་ནས་དཔལ་བོད་གཉིས་ཀ་ཟུང་དུ་འབྲེལ་བ་ཞིག་ཡོང་ཐུབ་ཀྱི་རེད་བསམ་གི། དེ་གཅིག་ཡིན། གཉིས་ནས། ང་ཚོས་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་ཞིག་ཉམས་སུ་བླངས་བསྡད་ན། བོད་མི་རིགས་ཟེར་རྒྱུ་དེ་འཇིག་རྟེན་ཡོངས་ཁྱབ་ཀྱི་ནང་ནས་བརྗོད་ན་ཆོག་གི། ད་བོད་མི་རིགས་ཀྱི་སྤྱི་ཚོགས་དེ་ད་འཇིག་རྟེན་གྱི་ཁྱིམ་པའི་སྤྱི་ཚོགས་དཀྱུས་མ་གི་ནང་ནས། ད་མི་རིགས་ཡིན་ན་ཆོག་གི། དེ་འདྲའི་གི་ངོ་བོ་ཚུགས་ཐུབ་པ་ཞིག་ཆགས་ཐུབ་ཀྱི་རེད་ཆགས་ཐུབ་ཀྱི་མ་རེད་ཟེར་ན། ད་དེ་ང་ཚོས་ཆི་ཟིག་དགོས་ནི་རེད་གོ། ད་ད་ལྟའི་དུས་སུ་དགོན་པའི་ནང་ནས་གི་ཡོན་ཏན་ཅན་ཡིན་ན་རེད། སྤྱི་ཚོགས་ཀྱི་སྟེང་གི་ཤེས་ཡོན་ཅན་ཡིན་ན་རེད། ཐམས་ཅད་ཀྱི་མང་ཆེ་བ་ཟིག་གི་མགྲིན་གཅིག་དབྱངས་གཅིག་ཏུ་ད་མང་ཆེ་བ་ཟིག་གི་ག་རེ་གསུང་གི་ཡོད་ནི་རེད་ཟེར་ན། ང་ཚོ་བོད་ལ་དེང་རབས་ཀྱི་ཤེས་ཡོན་མཁོ་གི། དེང་རབས་ཀྱི་ཤེས་ཡོན་ན་སློབ་དགོས་གི་གསུང་མཁན་མ་གཏོགས། བོད་མི་རིགས་ལ་དེང་རབས་ཀྱི་ཤེས་ཡོན་རྩ་བ་ཉིད་ནས་མི་དགོས་གསུང་མཁན་ཟིག་ཧ་ལམ་ཧ་ལམ་ད་ཡོད་སྲིད་གི་མ་རེད་བསམ་འདུག་དེ་སོང་ན་ང་ཚོས་དེང་རབས་ཀྱི་ཤེས་ཡོན་ལ་སོགས་པ་གང་ཡང་མི་སློབ་པ། སྟོང་ཉིད་དང་བྱང་ཆུབ་ཀྱི་སེམས་གཉིས་བསྒོམས་ནས་སོང་ན་ཟེར་ཏེ། ཐོག་མ་ནས་ད་དེ་བརྟག་པ་མཐའ་བཟུང་འདྲ་བོ་ཞིག་རེད། ད་དེ་བརྟག་པ་མཐའ་བཟུང་འདྲ་བོ་ཞིག་རེད། དེ་འདྲའི་འགྲོ་སྲིད་ཡང་སྲིད་ཀྱི་མ་རེད་ལ། འགྲོ་དགོས་ན་འགྲོ་ཐུབ་ཡང་ཐུབ་ཀྱི་མ་རེད་ར། མི་རིགས་ཧྲིལ་བོ་ད་ཕར་བཞག་ད་དགོན་པའི་ནང་ནས་ཡིན་ནའང་། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ཚོ་ད་ཧ་ཅང་གི་ཚད་མཐོན་པོ་ཡིན་དུས་འགྲོ་ཁག་པོ་རེད་བསམ་གི། ང་ག་དུས་ཡིན་ན་དགོན་པའི་ནང་ནས་ཡིན་ནའང་། གྲྭ་བ་རྣམས་ཀྱིས་རང་རང་གི་ཆུ་ཚད་དང་འཚམ་པའི་ཐོག་ནས་གོམ་པ་ག་ལེ་ག་ལེ་ག་ལེ་སྤོ་རྒྱུ་མ་གཏོགས། དང་པོ་ནས་དེ་འདྲའི་གི་ཚད་མཐོན་པོ་ཟིག་ཏུ་ངེས་པར་དུ་འགྱོ་དགོས་ནི་རེད་ཟེར་ནོ་དེ་ཚད་མཐོན་པོ་དེ་ཡང་འགྲོ་མི་ཐུབ། གཞན་པ་ཡང་ཡོང་མི་ཐུབ། བར་ནས་ད་ཆི་ཟིག་གོ་འཕྲོ་བརླག་འདྲ་ཟིག་ཤོར་འགྱོ་ནི་འདྲ་ཟིག་ཡིན་དུས། དགོན་པའི་ནང་གི་གྲྭ་བ་རྣམས་ཀྱིས་ཡང་སངས་རྒྱས་ཀྱི་ཆོས་ལ་བསླབ་འདོད་ན་རང་གི་རྒྱུད་ཚོད་དང་འཚམ་པའི་སྟེང་དུ་རིམ་པ་ག་ལེ་ག་ལེ་སྐས་ཚིག་ཕུལ་ནས་འགྱོ་དགོས་ཀྱི་རེད་ཟེར། དེ་སོང་ན་བོད་མི་མང་སྤྱི་གི་ད་སྟོང་ཉིད་དང་བྱང་ཆུབ་ཀྱི་སེམས་སྒོམ་ནས་འགྲོ་ཡང་འགྲོ་གི་མ་རེད་ལ། འགྲོ་ཡང་ཐུབ་ཡང་ཐུབ་གི་མ་རེད་ཟེར། རྩ་བའི་ཆ་ནས་བོད་མི་རིགས་འདྲ་ཟིག་ཡིན་ན། བོད་མི་མང་དེང་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་སློབ་སྦྱོང་དགོས་རྒྱུ་ཟིག་ཡིན་པ་དེ་ང་ཚོའི་ཐུན་མོང་གི་ཆ་ནས། དེའི་ཆ་ནས་ད་ཐུན་མོང་གི་བསམ་ཚུལ་ཆགས་བསྡད་པ་ནི་རེད་ཟེར། རྒྱ་སྐད་ཀྱི་ཀུང་ཧྲི་ཟེར་ནོ་དེ་ཕལ་ཆེར་ཐོན་བསྡད་པ་ནི་རེད་ཟེར། དེ་ནས་དེ་ག་ལེ་ག་ལེ་འགྲོ་བ་ཡིན་གྱི་རེད་བསམ་གི། དེ་ནས་ཤ་གི་སྐོར་དྲིས་ར། ད་ཤ་གི་སྐོར་ར་ང་མང་བོ་བཤད་རྒྱུ་མེད་ར། ངའི་ལྟ་ཚུལ་ལ་ཤ་ཟེར་བ་དེ་སེམས་ཅན་གྱི་སྲོག་བཅད་ནས་ཡོང་དགོས་ནི་རེད་ར། ཤ་ཟོས་པ་དང་མ་ཟོས་པ་གཉིས་ཀྱི་ནང་ནས་མ་ཟོས་པ་དེ་མཆོག་ཏུ་གྱུར་པ་དེ་རྩོད་དུ་མེད་པའི་གི་གནས་ལུགས་ཤིག་རེད་བསམ་གི། དེ་ནས་ཤ་ཟ་ན་རུང་དང་མ་རུང་ཕན་ཡོན་ཡོད་མེད་དེ་ནི་ཐམས་ཅད་མཁྱེན་པས་ཤེས་ཀྱི་རེད་མ་གཏོགས། ང་ལྟ་བུ་ཟིག་གི་རྩ་བ་ཉིད་ནས་ལན་གང་ཡང་ང་དེ་ལ་རྒྱག་རྒྱུ་མེད། ཤ་ཟོས་པ་དང་མ་ཟོས་པ་གཉིས་ཀྱི་ནང་ནས་མ་ཟོས་པ་ཡག་པ་ཡིན་པ་དེ། ད་ང་ཚོ་གནས་ལུགས་ཟིག་སླ་མོ་ཟིག་གི་ཐོག་ནས་སྒྲུབ་ཐུབ་རྒྱུ་ཟིག་རེད་ར། གནས་ལུགས་སླ་མོ་ཟིག་གི་ཐོག་ནས་སྒྲུབ་ཐུབ་རྒྱུ་ཟིག་རེད། དེ་ནས་དེ་ལ་ཕན་ཡོན་ཡོད་མེད་རུང་དང་ཆོག་དང་མི་ཆོག་ཟེར་རྒྱུ་དེ་གི། ད་དེ་ཚོ་ངས་ཁྱོན་ནས་མགོ་མི་ཚོས། དེ་ནས་དེ་ཐད་ནས་ང་ཞུ་རྒྱུ་མེད། དེ་ནས་ཆི་ཟིག་དགོས་ནི་རེད་གོ། གྲྭ་བ་ཟིག་ག་གྲྭ་བ་ཟིག་གི་ལྟ་བ་ཟིག་ཡོད་དགོས་རེད། ཁྱིམ་པ་ཟིག་ག་ཁྱིམ་པ་ཟིག་གི་ལྟ་བ་ཟིག་ཡོད་དགོས་རེད། དེ་སོང་ན་ད་གྲྭ་བ་ཟེར་རྒྱུ་དེ་ཁོ་ཅིག་ཆི་ཟིག་དགོས་ནོ། དམིགས་བསལ་གྱི་བསླབ་བྱ་ཟིག་ག་གནས་ནས་མི་ཚེ་འགྲོ་མཁན་ཡིན་དུས་ནས། གྲྭ་བ་ཟེར་ན་ཁོ་མ་མཐའི་བསླབ་ཁྲིམས་ཀྱི་སྲུང་བྱ་གི་མཐའ་ཚིགས་ཟིག་དང་མ་མཐའི་གི་བསམ་ཚུལ་ཟིག་དེ་ཡོད་དགོས་པ་ཏན་ཏན་རེད། དེ་བཞིན་དུ་ཁྱིམ་པ་ཟིག་ཡིན་ན་ཁྱིམ་པ་ཟིག་ག་མ་མཐའི་གི་ལྟ་བ་ཟིག་ཡོད་དགོས་རེད་ཟེར་རྒྱུ་དེ་ང་འཐད་པ་ཨེ་ཡོད་ཟེར་ན་འཐད་པ་མེད། མ་མཐའི་ལྟ་བ་ཡོད་དགོས་པ་མ་རེད། མ་མཐའི་ལྟ་བ་གང་རེད་ཟེར་ན། སོ་སོའི་འཇིག་རྟེན་འདི་ནས་གཞན་ལ་གནོད་མེད་ཀྱི་ངང་ནས་འཚོ་བ་ཡག་པོ་ཟིག་རོལ་རྒྱུ་དེ་མ་མཐའི་ལྟ་བ་འདྲ་བོ་ཞིག་རེད། དེ་ནས་དེའི་ནང་དུ་ཁྱིམ་པ་ཟེར་རྒྱུ་དེ་ལས་རིགས་གཅིག་དང་སྡེ་ཚན་གཅིག་མ་རེད། ཁྱིམ་པ་ཟེར་གི་འདུག་རྒྱུ་དེའི་ནང་ན་ལས་རིགས་མཐའ་ཡས་པ་ཟིག་ཡོད་དུས་ན། དེ་ཚོའི་ནང་དུ་ལྟ་བ་སྣ་ཚོགས་པ་ཟིག་ཡོང་ཆོག་པ་ཟིག་རེད། མ་གཏོགས་དེ་ཚོ་ཐུན་མོང་དུ་ལྟ་བ་གཅིག་ངེས་པར་དུ་དགོས་ནི་རེད་ཟེར་རྒྱུ་དེ། ང་ཚོས་དེང་སང་དེ་འདྲའི་བསམ་ཚུལ་ཡོད་ན་དེ་བསམ་ཚུལ་དེ་ཙིག་གེ་ཟིག་ནོར་བ་ཡིན་གྱི་རེད་བསམ་གི། དཔེར་ན། དམག་ཆེན་གཉིས་པའི་སྐབས་ཀྱི་འཇར་མན་འདྲ་འདྲ་ཟིག་ཡིན་ན། ཧི་ཐི་ལེ་ཟེར་རྒྱུ་བོ་དེས་ང་ཚོའི་རྒྱལ་ཁབ་འདི་ཧྲིལ་བོ་ལ་ཐུན་མོང་གི་ལྟ་བ་ཞིག་དགོས་གི་རེད། ཐུན་མོང་གི་ལྟ་བ་ཞིག་དགོས་དུས་ན་ཐུན་མོང་གི་འཇིག་རྟེན་ལྟ་ཚུལ་ཟེར་རྒྱུ་དེ་དགོས་གི་རེད་ཟེར་ནས། འཇིག་རྟེན་ལྟ་ཚུལ་ཟེར་རྒྱུ་དེ་ཐོག་མར་ཁོས་བཟོས་ནི་རེད་གསུངས་ག། ང་དེ་ཉེ་ཆར་ཟིག་ག་ཤེས་ནི་ཡིན་ར། ང་ཚོ་ཡིན་ན་འཇིག་རྟེན་ལྟ་ཚུལ་ཟེར་རྒྱུ་དེ་ཐ་སྙད་དེ་ཐེངས་མ་མང་བོ་བེད་སྤྱོད་བཏང་མྱོང་། ནང་ཆོས་ཀྱི་མཚན་ཉིད་བཤད་པའི་སྐབས་ལའང་བེད་སྤྱོད་བཏང་མྱོང་། རེད། ད་ཉེ་ཆར་ང་གྲོགས་པོ་ཟིག་ག་མཁས་པ་ཟིག་གི། དེའི་གི་འཇིག་རྟེན་ལྟ་ཚུལ་ཟེར་རྒྱུ་世界观ཟེར་རྒྱུ་དེ་ཐ་སྙད་དེ་ཐོག་མར་བཟོ་མཁན་དེ་ཧི་ཐི་ལེ་རེད། ཧི་ཐི་ལེ་གི། དེ་ནི་ཁོ་རང་གི་ལོ་སིན་པའོ་ལ་སོགས་པ། འཇར་མན་གི་མཚན་ཉིད་རིག་པ་ཁ་ཤས་ཀྱིས་ཆེད་དུ་བཟོས་ཁྱེར་ཡོང་ནས། ད་རྒྱལ་ཡོངས་མི་མང་གི་བསམ་བློ་གི་ལྟ་བ་བཟོ་མཁན་ལ་ཁོ་ཚོས་བཀོད་སྒྲིག་བྱས་ནས། དེ་ནི་ཁོ་ཚོས་བཟོས་རེད་ཟེར། དང་པོ་ད་ང་ཚོ་ཐུན་མོང་ལ་འཇིག་རྟེན་ལྟ་བ་ཞིག་དགོས་ཀྱི་འདུག་ཟེར། དེ་ནས་འཇིག་རྟེན་གྱི་ལྟ་བ་ཟེར་རྒྱུ་བོ་དེ་བཟོས་ནས་ཐོག་ནས། དེ་མི་ཚད་རིན་ཐང་ལྟ་བ་དང་མི་ཚེའི་ལྟ་བ་ལ་སོགས་པ་ལྟ་བ་གསུམ་པོ་དེ་ཁོ་ཚོས་བཟོས་པ་རེད་ཟེར། ང་ཚོས་ཧི་ཐི་ལེ་གི་སྐབས་དེ་དུས་འཇར་མན་གྱི་མི་མང་ཚོ་ན་ངེས་པར་དུ་ལྟ་བ་དེ་འདྲ་ཞིག་ཡོད་དགོས་ཟེར་བཟོས་པ་རེད་ཟེར། དེ་འདྲའི་དུས་ཁྱེར་ཡོང་དུས་ནས་ད་ཁྱིམ་པ་འཇིག་རྟེན་པ་ཟེར་ན་ཡོངས་ཁྱབ་ལ་མ་མཐའི་ལྟ་བ་ཟིག་ངེས་པར་དུ་ཡོད་དགོས་ཟེར་རྒྱུ་དེ་དབང་མཐའ་སྒེར་གཅོད་ཀྱི་ལུང་པའི་ནང་ནས་གྲུབ་རྒྱུ་ཟིག་ཡིན་དུས། ང་ཚོ་ཡིན་ན་ཁྱིམ་པ་ཟིག་ག་མ་མཐའི་ལྟ་བ་ཟིག་ཐུན་མོང་དུ་ཁས་ལེན་པ་ཟིག་དགོས་ཟེར་རྒྱུ་དེ་དགོས་པ་མ་རེད་བསམ་གི། ངས་བལྟས་ན་འཛམ་བུ་གླིང་འདི་ནས་སྐྱེ་བོ་སུ་དང་སུ་ཡིན་ན་གཞན་ལ་འཚེ་བ་བྱེད་པའི་ཐོབ་ཐང་ཡོད་པ་མ་རེད་ར། གཞན་གྱི་ལུས་སྲོག་ལོངས་སྤྱོད་ལ་མི་གནོད་པའི་ངང་ནས་རང་གི་འཚོ་བ་དེ་བསྐྱལ་ནས་སོང་ན། དེ་ནས་མི་སོ་སོའི་སེམས་རྒྱ་ཆེ་ཆུང་ཕུགས་བསམ་མཐའ་ཡས་པ་ཡོང་གི་རེད། ལ་ལས་ཁ་གཡང་ལ་སོགས་པ་ཞིག་གི་སྐར་མ་གཞན་གྱི་ཐོག་ག་འགྱོ་རྒྱུའི་ཕུགས་བསམ་ལ་སོགས་པ། འཇིག་རྟེན་ཁམས་ཀྱི་གནས་ཚུལ་ཐམས་ཅད་པོ་ཁོང་དུ་ཆུད་ན་འདོད་མཁན་གྱི་དེ་འདྲའི་གི་ཕུགས་བསམ་འཛིན་མཁན་ཡང་ཡོད་ནི་རེད། སོ་སོ་ལ་ལས་སོ་སོའི་ཁྱིམ་ཚང་དུ་རང་གི་བཟའ་ཟླ་བུ་ཕྲུག་སྐྱིད་པོ་ཟིག་བསྐྱངས་ནི་ད་དེ་རེད་སོང་ན་ངི་མི་ཚེ་དོན་སྙིང་བ་བསམ་མཁན་ཡོད་དུས་ན། དེ་ཐམས་ཅད་རུང་བ་ཞིག་རེད། དེ་ཐམས་ཅད་རུང་བ་ཞིག་ཡིན་དུས་རྩ་བའི་ཆ་ནས་ཐུན་མོང་གི་ལས་ཕྱིན་ཅི་ལོག་པ་སྒྲུབ་མི་སྒྲུབ་རྒྱུ་བོ་དེ་མ་མཐའི་ས་མཚམས་ཟིག་ཡིན་པ་མ་གཏོགས། ཁྱིམ་པ་ཐམས་ཅད་ལ་ང་ཚོ་ངེས་པར་དུ་ཐུན་མོང་གི་ལྟ་བ་ཟིག་ཆགས་དགོས་རེད་ཟེར་རྒྱུ་བོ་དེ་ཚོ་ཐེ་ཚོམ་ཟ་དགོས་པའི་དྲི་བ་རེད། གང་ཡིན་ཟེར་ན། དེ་འདྲའི་གི་ཐུན་མོང་གི་ལྟ་བ་ཆགས་དགོས་རེད་ཟེར་བཟོ་མཁན་དེ་ཚོའི་ལས་སུ་བྱ་བ་དང་དེ་ཚོ་བལྟས་ཡོང་དུས། ད་ཏན་ཏན་ངེས་པར་དུ་དེ་འདྲའི་ཆགས་དགོས་ཨེ་ཡིན་ན་བསམ་གི། ད་དེ་ངའི་གི་ལྟ་ཚུལ་ཡིན། དེ་ནས་དེ་རིང་ང་ཅག་གི་ཕྱི་དྲོ་མཚམས་དེ་ནས་བཞག་འཇོག་ད་ད་ནང་ཡང་དུས་ཚོད་ཡག་ཟིག་འགོར་སོང་། དེ་ནས་སང་ཉིན་ཡང་ད་རུང་ཡང་ང་ཅག་ཁ་བརྡ་རེ་ཡོད་ས་རེད། དེ་སོང་ན་ད་ཚང་མ་ལ་བཀྲ་ཤིས་བདེ་ལེགས།